གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལེ་ཚན་གྱི་སྤྱི་ཚོགས་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་སྙན་སྒྲོན་པ་ཕྲན་ཉག་རོང་བློ་དགའ་ཡིན། དེ་རིང་ནི་བོད་རྒྱལ་ལོ་2149། བོད་ཟླ་དང་པོའི་ཚེས་8དང་། ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཚེས་10རེས་གཟའ་ཕུར་བུ་རེད། དེ་རིང་བོད་ཀྱི་དགྲ་བོ་རྒྱ་ནག་ལ་བོད་ཀྱི་རྒྱལ་དོན་ཡར་ལངས་ཀྱི་མི་དམངས་ཞི་རྒོལ་ཆེན་མོའམ་གསུམ་བཅུའི་དུས་དྲན་ཐེངས་63པ་དེ་བཞིན་འཛམ་གླིང་གི་ས་ཕྱོགས་ཕལ་མོ་ཆེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཡར་ལངས་དྲན་གསོ་ཞུ་བཞིན་ཡོད་པ་རེད། དུས་དྲན་སྲུང་བརྩི་འདིའི་འབོད་སྒྲ་གཙོ་བོ་བོད་ལ་རང་དབང་དགོས། རྒྱ་དམར་པོ་བོད་ནས་ཕྱིར་ལོག་བྱེད་དགོས། རྒྱ་ནག་གིས་བོད་ནང་དུ་མནར་གཅོད་མཚམས་འཇོག་བྱེད་དགོས་ཞེས་པ་སོགས། ད་ལན་གྱི་མི་མང་ལས་འགུལ་དེའི་ཁྲོད་གཙོ་བོ། བོད་ཀྱི་རྒྱལ་གཅེས་དཔའ་བོ། གཞས་པ་ན་གཞོན་ཚེ་དབང་ནོར་བུ་ལགས་ནས། ཕྱི་ལོ་2022ལོའི་ཕྱི་ཟླ་2པའི་ཚེས་25ཉིན། བོད་ཀྱི་རྒྱལ་ས་ལྷ་སའི་པོ་ཏཱ་ལའི་མདུན་ཐང་དུ་བོད་དོན་ཆེད་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས་སྐུ་སྲོག་ཤོར་ཡོད་པས། མི་མང་ལས་འགུལ་བ་མང་ཆེ་བ་ཞིག་གིས་དཔའ་བོ་འདས་པོ་ཁོང་གི་སྐུ་པར་གནམ་ལ་འཕྱར་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་འདུག་དཔའ་བོ་ཁོང་ནི་བོད་ཀྱི་མདོ་ཁམས་ནག་ཆུ་ས་གནས་ནས་འཚར་ལོངས་བྱུང་ཞིང་ད་ལྟ་རང་ལོ་26སོན་ཡོད་པ་རེད། འོན་ཀྱང་ཐབས་སྡུག་པ་ཞིག་ལ། ཧ་ཅང་གནད་འགག་ཆེ་བའི་དུས་ཚིགས་འདིར་ད་ལྟའི་རྡ་སའི་སྒེར་གཅོད་དབང་འཛིན་པའི་མི་བཞི་ཤོག་ཁག་ཅན་སོགས་ནས་མི་མང་ལ་སེམས་ཤུགས་འཕར་བ་དང་མི་མང་སྣེ་ཁྲིད་ཐུབ་པ། དུས་ལ་བབས་ཤིང་གནད་ལ་འཁེལ་བའི་བོད་ཀྱི་འཐབ་རྩོད་ལ་ཕན་པའི་སྐད་ཆ་གནད་འགག་ཅན་ཚིག་གཅིག་ཀྱང་དྲིལ་བསྒྲགས་བྱེད་ཐུབ་ཀྱི་མི་འདུག་ཅེས་དྲ་ལམ་ཁག་ཏུ་གླེང་སློང་ཡོང་བཞིན་པར་བརྟེན། བོད་དོན་འཐབ་རྩོད་པའི་མཁས་དབང་འཇམ་དབྱངས་ནོར་བུ་མཆོག་ནས་ཨ་རི་ནིའུ་ཡོག་ཏུ་རྟེན་གཞི་བྱས་པ་ས་མཐོ་ཨེ་ཤེ་ཡ་ཞེས་པའི་ཡིག་ཚང་ནས་གསུམ་བཅུ་དུས་དྲན་དང་བསྟུན། རྒྱ་ནག་གཞུང་ནས་བོད་ཀྱི་རིགས་རྒྱུད་རྩ་གཏོར་བཏང་པའི་ངན་བྱུས་བཤམས་པའི་གནད་དོན་དང་འབྲེལ་བའི་གསུང་བཤད་གལ་ཆེན་ཞིག་གནང་འདུག་པ་དེས། དུས་དྲན་སྲུང་བརྩི་ཆེད་ལེ་ཚན་འདིའི་ནང་དུ་བརྒྱུད་གཏོང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་གསན་གཟིགས་ཡག་པོ་གནང་རོགས། བཀྲ་ཤིས་བདེ་ལེགས། ང་དེ་ང་ཚོ་ས་མཐོ་ཨེ་ཤ་ཡ་ཉམས་ཞིབ་ཁང་ནས་བཀའ་མོལ་ཞུ་གི་ཡོད། སྐད་ཆ་བཤད་ཀྱི་ཡོད་པ། ཨ་ནི་ཡུན་རིང་པོ་ཅིག་ངའི་བི་ཌི་ཡོ་ནང་རྣམ་པ་ཚོ་ལ་གཟིགས་མོ་རུ་ཅིག་ཕུལ་ཡ་རྒྱུན་བྱུང་མ་སོང་། རྩོམ་ཡང་ཞེ་དྲག་བྱེད་ཡ་རག་མ་སོང་། བྱས་ཙང་རྣམ་པ་ཚོར་དགོངས་དག་ཞུ་ཡིན། བར་དུ་དེ་ང་རང་ཡང་ད་དེབ་དེ་ཚར་མ་སོང་། ད་ཟླ་བ་གཅིག་གཉིས་ནང་ཚར་ཡ་གི་རེ་བ་ཡོད། ད་པར་རྒྱག་ཡ་རེ་བ་ཡོད། ཨ་ནི་ཅིག་བར་དུ་དེ་ལས་ནང་ད་ང་ཚོ་ཉམས་ཞིབ་ཁང་དེ་བཙུགས་ཡ་དུས་ཚོད་ད། ང་རང་ཅིག་ལས་ཀ་མང་པོ་ཞིག་འདིའི་ཐོག་ཅིག་ག་ཚོད་རེད་ཤོག་བྱས་ཙང་རྣམ་པ་ཚོ་གང་དགོངས་དག་ཞུ་གི་བྱས་ནས་དེ་རིང་དམིགས་བསལ་ཨ་ད་གསུམ་བཅུའི་དུས་ཆེན་གྱི་ངས་དེ་ཨ་ད་རྣམ་པ་ཚོ་ལ་ཨ་ད་ཅིག་ང་རང་ཨ་ད་ཅིག་དེ་བསམ་བློ་མང་པོ་ཅིག་བཏང་རྗེས་གསུམ་བཅུའི་དུས་ཆེན་དང་འབྲེལ་བ་ཡོད་པ་ཅིག་ཞུས་ན་ཡག་པོ་མེད་འགྲོ་བསམ་གི། ངས་ལོ་ཁ་ཤས་ངས་གསུམ་བཅུའི་དུས་ཆེན་རང་སྐབས་ལ་ཨ་ད་ག་ཚོད་རེད། ང་རང་ཚོ་སྐུ་མདུན་ཚུར་གདན་འདྲེན་ཞུ་སྟངས་རེད། མི་མང་ཚོ་ཕ་གིར་རྒྱ་མི་ལ་ངོ་རྒོལ་བྱེད་སྟངས་དང་། ང་རང་ཚོའི་བོད་དམག་ཚོས་རྒྱ་མི་ལ་ཁ་གཏད་བཅག་པའི་ལོ་རྒྱུས་དེ་མང་པོ་ཅིག་ཞུས་པ་ཡིན། གཞན་དམིགས་བསལ་དེ་རིང་59ཨ་ད་སྤྱི་ཟླ་3པ་གི་བོད་མི་རིགས་རྩ་གཏོར་གྱི་ལས་འགུལ་འགོ་བཙུགས་པ་དེ་འདིའི་སྐོར་ལ་ཞུ་དགོས་བསམ་གི། ད་དབྱིན་ཇིའི་ནང་March 59, Start of the Tibetan Genocide ཟེར་དེ། བྱས་ཙང་ང་ཚོ་genocide ཟེར་ཚིག་འདི་རྣམ་པ་ཚོ་གང་གས་གསན་ཡོད་རེད། གང་ཡིན་ཟེར་ན་ད་ང་རང་ཚོ་ཡང་འཛམ་བུ་གླིང་ནང་གསར་འགྱུར་ནང་ལ་དེ་ནང་ནས་ཨ་མི་རི་ཀའི་གཞུང་གིས་ཤིན་ཅང་ནང་ལ་ད་ཅིག་རྒྱ་མིས་ཡང་ད་genocide བཏང་གི་འདུག་ཤིན་ཅང་གི་མི་རིགས་ཐོག་བྱས་ཙང་ང་རང་ཚོ་བྱེ་བྲག་genocide སྐོར་གནས་ཚུལ་མང་པོ་ཅིག་དབུ་མ་ཚོས་ན་འདི་ཡག་པོ་མེད་པ་ཞིག་ལས་ཀ་ཐབས་སྡུག་ཡིན་པ་ཅིག་གང་མཁྱེན་གྱི་ཡོད་རེད། བྱས་ན་ཏག་ཏག་ཚིག་འདི་genocide ཟེར་མཁན་དེ་ག་རེ་རེད་བ་ཟེར་ངས་འགྲེལ་བཤད་ཅིག་དེ་ཞུ་དགོས། ང་48སྔོན་ལ་ད་ཚིག་དེ་genocide ཟེར་མཁན་བེད་སྤྱོད་ཡོད་མ་རེད། འཛམ་བུ་གླིང་གི་ཁྲིམས་ནང་ཡིན་ནའི་ད་ག་ཚོད་རེད། ནག་ཉེས་ཁྲིམས་འགལ་ལས་ཀ་ད་དཔེ་ཚབས་ཆེན་ཞེ་པོ་འདི། མི་རིགས་རྩ་གཏོར་བཏང་ཡག་གི་ལས་ཀ་འདི་ལ་མིང་བྱས་ཧྲ་ཏག་ཏག་བརྗོད་ཡོད་མ་རེད། ཉེས་པ་དང་ཁྲིམས་ཀྱི་ཐོག་ནས་ཅིག་ཉེས་པའི་བཟོ་འདྲ་དང་ཁྲིམས་ནང་ལས་ཁྲིམས་ཀྱི་ཡི་གེ་ནང་ལ་international law ནང་ལས་རྩ་བ་རང་ནས་འདི་ཡོད་མ་རེད། བྱས་ཙང་མི་གཅིག་གིས་འགྱུར་བ་ཞིག་བཏང་བ་རེད། འདི་ཧ་ད་འདི་ཇུའུ་མི་རིགས་ཡིན་པ་འདི་Raphael Lemkin ཟེར་མཁན་ཁོ་རང་པོ་ལན་ནས་ཁྲིམས་རྩོད་པ་འདི་རེད། བྱས་ཙང་ཁོ་རང་གིས་ཚིག་འདི་genocide ཟེར་མཁན་འདི་ཁོ་རང་གིས་རྩོམ་པ་རེད། Genocide ཟེར་འདི་ད་གྷྲིག་ལ་genos ཟེར་ཡ་འདི་མི་རིགས་ཟེར་གི་རེད། Latin ནང་ལ་cide ཟེར་ཡ་འདི་བསད་པ་ཟེར་ཡ་ཅིག་ང་ཚོ་homicide ཟེར་ཡ་འདི་འདུག་ཨ། ཅིག་བྱས་ཙང་དེའི་ཚིག་དེ་ཚིག་གི་རྩོམ་པ་མ་ཚད་ཁོ་རང་གི་འཛམ་བུ་གླིང་རྒྱལ་ཚོགས་དེ་དུས་ཚོགས་དུས་རེད་པ། ཁོ་རང་གི་རྦད་ཤུགས་ཞེ་དྲག་རྒྱབ་གང་ག་ལ་སུན་པོ་བཟོས་བྱས་ཡིན་གཅིག་མིན་གཅིག་དེ་མི་རིགས་རྩ་གཏོར་བཏང་ཡག་གི་ལས་ཀ་ངན་པ་དེ་ལ་འཛམ་གླིང་རྒྱལ་ཚོགས་ཀྱི་ཁྲིམས་བཟོ་དགོས་རེད། ཁྲིམས་ཐོག་ནས་ཉེས་པ་དང་གང་ག་ཅིག་བཟོ་དགོས་རེད། ཁོ་རང་འཛམ་གླིང་རྒྱལ་ཚོགས་ནང་ཤུགས་ཞེ་དྲག་རྒྱབ། མཐའ་མ་དེ་UN གི་Genocide Convention, Genocide ཐོག་ལ་མཉམ་འབྲེལ་ཐོག་ནས་གང་ག་ཁྲིམས་ཡིག་ཆ་བཟོས་པ་དེ་བཟོ་ཐུབ་པ་རེད། 48ལོར། བྱས་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་ལས་ཀ་འདི་འདིའི་སྔོན་ལ་རྩ་བ་རང་ནས་ག་ཚོད་རེད། མ་ཚད་མི་ད་བསད་ཀྱི་ཡོད་རེད། ང་ཚོ་མི་མང་པོ་ཞིག་བསད་ཀྱི་ཡོད་བྱས་ན་མི་རིགས་རང་རྩ་གཏོར་བཏང་ཡ་འདི་ར་ཕ་ཨེལ་ལེམ་ཀིན་ཁོ་རང་ཇུ་མི་རིགས་ཡིན་ཙང་ཇུ་མི་རིགས་ལ་དེ་དུས་དམག་ཆེན་གཉིས་པ་ལ་ཧིޓ་ལར་གྱིས་དང་འཇར་མན་གྱིས་ཨ་ནི་བེད་མི་རིགས་ཁོ་རང་རྩ་གཏོར་བཏང་ཡ་དུག་སྤྲད་ནས་བསད་ཡ་དེ་ད་ག་ས་ཡ་6་བསད་པ་དེ་ད་བེད་ཁོ་རང་གང་དུ་པ་ཕ་ཨ་མ་དེ་ཚོ་གང་ག་ལ་འདི་བྱུང་ཤག་ད་ག་ཚོད་རེད། ཉེས་པ་ཕོག་བྱེད་དུས་ཁོ་རང་འདིའི་ཐོག་ལ་སེམས་འགུལ་ཐེབས་བྱས་འདིའི་ཐོག་སེམས་ཤུགས་སྐྱེས་བྱས་ཁོ་རང་ག་ད་ཁྲིམས་འདི་བཟོ་ཡག་གི་ད་མིང་བཟོ་ཡག་ཁོ་རང་གི་འདིའི་ཐོག་ལ་ཁོ་རང་མི་ཚེའི་ད་ལས་འགུལ་སུ་བཟོས་བྱས་ཨ་མི་རི་ཀ་ལ་ཡོང་བྱས་ཁོ་ཚོ་United Nations་ནང་ལ་ཁོ་རང་དཀའ་ལས་ཞེ་དྲག་བརྒྱབ་རེད། བྱས་ནས་ཁོ་རང་གཅིག་གསུངས་ཡོད་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ཇེ་ནོ་སའིཌ་ཟེར་ཡ་དེ་མི་རིགས་རྩ་གཏོར་དེ་ཡིན་གཅིག་མིན་གཅིག་དྲག་པོའི་ཐོག་ནས་མི་རིགས་རྩ་གཏོར་གཅིག་པོ་དེ་མི་རིགས་རྩ་གཏོར་ཟེར་གི་མ་རེད། མི་ད་ག་བསད་དམར་དམར་རྗེན་རྗེན་བསད་ཡ་གཅིག་པོ་མ་རེད། དེ་ག་རེ་ཟེར་ན་རྒྱལ་ཁབ་ཡིན་ནའི་མི་རིགས་ཤིག་ཡིན་ནའི་བསད་ཡ་གི་ཐབས་ཤེས་འདྲ་མི་འདྲ་ཐོག་ནས་ཁ་ཤས་ད་རྩ་ག་ཚོད་རེད། མི་རིགས་རང་གི་ཐོག་ནས་ག་ཚོད་རེད། དམར་གསོད་རང་བཏང་གཅིག་པོ་མེད། ལྟོགས་ཁ་བཏང་པ་ཡིན་ནའི་རེད། སྤུ་གུ་ཕ་མའི་ཐོག་ནས་ཁ་བྲལ་བཏང་ཡག་དེ་འདྲའི་ཐོག་ནས་ཡིན་ནའི་རེད། ཅིག་ད་ཐབས་ཤེས་འདྲ་མི་འདྲ་སྐད་ཡིག་མིའི་སྐད་ཡིག་དང་རིག་གནས་དེ་ཚོ་མེད་པ་བཏང་བྱས་མི་རིགས་ཁོ་རྩ་གཏོར་བཏང་ཡག་དེ་འདྲའི་ལས་འགུལ་ཡིན་ནའི་དེ་ཚོ་གང་ག་ཇེ་ནོ་སའིཌ་ཟེར་མཁན་ཁོངས་ཐེ་གི་ཡོད་རེད་ཟེར་ཁོ་རང་གིས་གསུངས་ཡོད་རེད། བྱས་ཙང་ད་ཁོ་རང་གང་ལྟར་འདི་སྐོར་ལ་དེབ་ཅིག་འདི་རེད། ཁོ་རང་གི་སྐུ་པར་དེ་ཅིག་རྣམ་པ་ཚོས་གཟིགས་དང་རེད་པ། མི་འདི་འདྲའི་ཅིག་ཡོད་རེད། དཔེ་མ་སྲིད་པའི་ང་ཚོའི་ཐོག་བོད་པའི་ཐོག་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་ད་བོད་རང་གི་ད་ང་ཚོ་བོད་རང་དང་ད་འབྲེལ་བ་ཡོད་པའི་སྐོར་ལ་ཅིག་ག་ད་འདི་ན་གསུམ་བཅུའི་འབྲེལ་བ་ཡོད་པའི་སྐོར་ལ་ད་ཇེ་ནོ་སའིཌ་ཐོག་ག་འདྲ་ཞིག་སླེབས་ཡོད་ཟེར་ན། 59་སྤྱི་ཟླ་3་པའི་5འི་ལ་རྒྱ་མིས་བོད་ནང་ལ་ཇེ་ནོ་སའིཌ་བཏང་ཡག་བཟོ་འདྲ་ཅིག་ག་ཚོད་མི་རིགས་རྩ་གཏོར་བཏང་ཡག་གི་སུ་གཅིག་བསམ་བློའི་ནང་ཡོད་མ་རེད། གང་ཡིན་ཟེར་ན་རྒྱ་མིས་གང་ཐུབ་ཐུབ་མཁས་པོ་བྱེད་ཀྱི་ཡོད་རེད། མཐོ་རུ་བཏང་དགོས་ས་ལ་མཐོ་རུ་བཏང་གི་ཡོད་རེད། ད་ཡང་སྤྲད་དགོས་ས་ལ་ད་ཡང་སྤྲད་ཀྱི་ཡོད་རེད། མི་གང་ག་ལྷ་ས་དང་ཨ་ནི་དབུས་གཙང་ནང་ལ་ཧ་ཧ་འུ་ཚུགས་བྱས་བསྡད་ཡོད་རེད། ཁམས་ཨ་མདོའི་ནང་ལ་རྒྱ་མི་ལ་ཅིག་འཛིང་བྱས་མི་མང་པོ་ཅིག་འཕྲོ་བརླག་ཕྱིན་ཅིག་བྱས་ཡོད་རེད། བྱས་ནས་འདི་དམག་ནང་ཤི་བའི་བཟོ་ཅིག་མ་གཏོགས་ང་ཚོས་གཞི་ནས་རྒྱ་མིས་ཕ་གི་ནང་ལས་ཀ་ཚབས་ཆེ་བྱས་པ་འདི་གནས་ཚུལ་མང་པོ་ཅིག་གོ་ཡ་ཡོད་མ་རེད། བྱས་འདི་གཞུག་གུ་འདི་གཞུག་གུ་ལ་ངས་ཡང་ད་མ་ཆ་ཚང་ཅིག་མ་འགྲེལ་བཤད་ཞུ་གི་ཡིན་པ། བྱས་ནས་59་གི་ཟླ་བ་3་པའི་ཚེས་24་ལོ་རེད་པ། ཚེས་24་ལ་ང་ཚོའི་དམག་འདི་མཚམས་ཆད་པ་རེད་པ། དེ་དུས་ཨིན་རྒྱ་མིས་བཙོན་པ་དེ་ཚོ་མང་པོ་བོད་ག་ཚོད་བོད་པའི་བཙོན་པ་དེ་ཚོ་ཟིན། ཨེ་ནི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཟིན། ཨེ་འདི་ཚོའི་གྲས་མང་པོ་ཅིག་ག་ཚོད་རེད། དང་པོ་གནད་འགག་ཡོད་པ་དེ་ཚོ་གང་ག་ལྷ་སའི་སི་ལིང་སྦུག་བཙོན་ཁང་ནང་བཅུག་སྐུ་དྲག་དང་ཚ་རོང་དང་ཁོ་ཚོ་གྲས་མང་པོ་བཅུག་གཞན་དག་དེ་ཚོ་མང་པོ་ཅིག་ངལ་རྩོལ་སུ་འདྲ་བཏང་། དེ་ནས་ཁག་ཅིག་དེ་ཡང་ད་གཞུང་ཞབས་དེ་ཚོ་མང་པོ་ཅིག་རྩེ་དྲུང་དང་དྲུང་འཁོར་དེ་ཚོ་མང་པོ་ཅིག་ཟིན་བྱས་ཁོ་ཚོ་ཊྲག་ནང་བླུགས་བྱས་རྒྱ་ནག་ལ་བཙོན་ཁང་དང་ངལ་རྩོལ་བཏང་ཤག་དེ་ནང་ནས་གཅིག་འདི་འདི་རེད། ང་རང་ཚོའི་རྣམ་པ་ཚོ་རྡ་རམ་ས་ལ་ཁོ་རང་མཁྱེན་གྱི་རེད། ང་རང་ཚོ་གཞུང་གི་ཕྱག་ལས་གནང་མཁན་བསྟན་པ་བཟོད་པ་ལགས་རེད་པ། ཁོ་རང་དེ་དུས་རྒྱ་མིས་ཟིན་བྱས་འདིར་བཏང་ཤག་ག་སུ་རེད། དེ་རེད། ཀན་སུའུ་ལ་བཙོན་ཁང་བསྟན་པ་བཟོད་པ་ལགས་བཙོན་ཁང་བཏང་ཟེར་ཏེ་ཨོ། ཇ་པིང་གོ་ཟེར་ཞིག་འདུག་འདི་ཀན་སུའུ་རེད་ཤག་དེ་དུས་ཁོ་རང་མཉམ་དུ་བོད་པ་76་མཉམ་དུ་རེད་ཤག་དེའི་ནང་ནས་གནད་འགག་ཆེ་ཤོས་གཅིག་འདི་མུ་ཇེ་དེད་དཔོན་ཚེ་དབང་ནོར་བུ་ཁོ་རང་མཉམ་དུ་འདུག་དེ་མུ་ཇེ་དེད་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཆབ་མདོར་འཛིང་མཁན་ནང་ནས་དཔའ་བོ་དངོས་གནས་ཁོ་རང་ལྟེ་བ་ཅིག་རེད། ཨེ་ནི་ལྷ་སའི་ཟིང་འཁྲུག་སྐབས་ལ་ཁོ་རང་གི་ཚ་རོང་ཕྱག་རོགས་ཞུས་བྱས་རྩེ་ཕོ་བྲང་འཛིང་། ད་ཁོ་ཚོ་གྲས་མར་བཏང་བྱེད་དུས་ད་ཁོ་ཚོ་མི་གང་ག་ཕལ་ཆེར་གང་ག་མི་76་ནང་ནས་ཕལ་ཆེར་མི་69 70 ལྟོགས་ཁ་དེ་གཤགས་དང་གང་ག་བསྟན་པ་བཟོད་པ་ལགས་ད་ཁོ་རང་རོགས་པ་མི་དྲུག་ཙམ་མ་གཏོགས་ལྷག་མི་འདུག་དེ་ཚོའི་ནང་ནས། བྱས་ཙང་དེ་དུས་ནས་ད་དེ་ཚོ་གྲས་གང་ག་ང་རང་ཚོ་ལ་ག་ཚོད་རེད། ཇེ་ནོ་སའིཌ་བཏང་ཡ་རང་གི་ལས་འགུལ་འདི་ལེའུ་གཅིག་རེད། དེ་བསྟན་པ་བཟོད་པ་ལགས་དེ་ཚོ་གྲས་གང་ག་ཤག་དེབ་ནང་ཡོད་རེད། རི་ཀོར་ཌེཌ་རེད། བྱས་ཙང་དེ་ཚོ་གྲས་རྩོད་པ་ཡོད་མ་རེད། དེ་ནས་ཧ་ད་གཞན་དག་དེ་ཚོ་ཁམས་དབང་ཕྱོགས་ཤུགས་ཀ་བྱུང་ན་ཨ་མ་ཨ་ཏི་ཁོ་རང་གི་ཕྱག་དེབ་ཅིག་ཡོད་རེད། ཁོ་རང་ཧ་ད་དེ་དང་པོ་དེ་མི་ཉག་ར་ན་ཁ་ལ་ཕ་གིའི་བཙོན་ཁང་ནང་བཏང་ངལ་རྩོལ་ཆེན་པོ་ཅིག་བྱེད་ས་ཅིག་ལ་ཡོད་པ་དེ་ནས་གཡག་ར་ཕུ་ཨ་ད་གོ་ཐན་རྒྱལ་པོ་གི་ལུང་པ་ད་ཆ་ཏོག་གི་བྱང་ལ་ཡོད་རེད། འདི་ལ་ཞ་ནི་བཟོ་གྲྭ་ཅིག་ཡོད་རེད། དེ་ནང་ད་དཔེ་མི་སྟོང་ཕྲག་མང་པོ་ལྟོ་ཆས་མ་རག་བྱས་དཔེ། བཟོ་གྲྭ་ག་ཚོད་རེད། བཟོ་གྲྭ་ས་ཨ་ད་ཞ་ནི་བརྐོ་ཡག་གི་ཨ་ད་མའིན་འདི་གཏེར་ཁ་བཏོན་ཡག་ཕར་བཞག་མི་མང་ཆེ་ཕར་ཚུར་གོམ་པ་རྒྱབ་མ་ཐུབ། དེ་ས་ལ་ཁོང་ཚོ་འདུག་ལག་པ་འདུག་ག་ཚོད་ལག་པའི་ཐོག་ནས་ཕར་ཚུར་དྲས་ནས་ཤིག་ཤིག་འདུག་ཅིག་ མི་བརྒྱ་སྐོར་མང་པོ་སྟོང་སྐོར་མང་པོ་ཤི་བ་གཅིག་གི་ལོ་རྒྱུས་ཁོ་རང་ཕྱག་དེབ་དེ་ནང་ཡོད་རེད། བྱས་ཙང་འདི་ཚོ་གྲས་འདི་ཚོ་གང་ག་ང་རང་ཚོ་ད་ལྟ་ཁུངས་སྐྱེལ་ཡས་ཡོད་པའི་ལོ་རྒྱུས་ནང་ལ་མར་འདི་འདུག་པར་བསྐྱོན་ཡོད་རེད། བྱས་ཙང་བོད་ནང་ལ་ད་མ་རྩ་མི་དེ་དུས་ལྟོགས་ཁ་དེ་ཡག་དེ་ཚོ་གྲས་དེ་རྣམ་པ་ཚོ་གང་གས་གསལ་ཡོད་རེད། རྒྱ་ནག་རང་ནང་ལ་ད་ག་ཚོད་རེད། མི་ཤི་བ་དང་དེ་ཚོ་ད་ཧ་ལས་ཡ། ཁ་ཤས་ཟེར་ན་ས་ཡ་40་ནས་50། ཁ་ཤས་50་ནས་60། མཐའ་མ་དེ་རྒྱ་མི་རང་གཅིག་མཁས་པ་གཅིག་གིས་ཁོ་རང་གིས་འདི་སྐོར་ཕྱག་དེབ་བཏོན་གནང་རེད། 58་ནས་62་བར་དུ་མི་ག་ཚད་ལྟོ་ཆས་མ་རག་ནས་ཤི་བ་དེ། ཊུམ་སི་ཊོན་ཟེར་ཞིག་བཏོན་གནང་ཞིག་ཨིན་ཇི་ནང་བསྒྱུར་ཤག་དེ་རྒྱ་ཡིག་ནང་ལ་ཡོད་རེད། ཡང་ཅི་ཧྲེང་ཟེར་ཞིག་འདུག་ཁོ་རང་ཟེར་དེ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ང་ཚོ་བོད་ནང་ལ་ཧ་ད་མི་ལྟོགས་ཁ་ཐེབས་པ་དང་རྒྱ་ནག་ལྟོགས་ཁ་ཐེབས་པ་དེ་ཁྱད་པར་ཅིག་ཡོད་རེད། བྱས་ཙང་བོད་ནང་ལྟོགས་ཁ་ཕྱིན་པ་དེ་ཚོ་གང་ག་ཇེ་ནོ་སའིཌ་ཁོངས་མི་རིགས་རྩ་གཏོར་ཁོངས་བཏང་ཡ་ང་ཚོ་ཉེས་དེ་རྒྱུ་མཚན་གནད་འགག་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། བོད་ནང་ལ་རྒྱ་ནག་ནང་ལ་ལྟོགས་ཁ་ཐེབས་མང་པོ་ཅིག་ག་ཚོད་ཁོ་རང་ཚོའི་སྟོན་ཐོག་དེ་ཚོ་གང་ག་སྐྱོན་ཐེབས་རེད། སྟོན་ཐོག་མང་པོ་སྐྱོན་ཐེབས་ཡ་ག་རེ་ཟེར་ན། མའོ་ཙེ་ཏུང་འདི་སྔོན་ནས་མཉམ་འབྲེལ་མང་པོ་ཞིག་བཟོས། རྒྱ་ནག་རྒྱལ་ཡོངས་བཟོས། འདི་ནས་བསྡུས་འཇོམས་ཆེན་པོ་འདི་བརྒྱབ། དེ་དུས་ཨེ་ནས་སྟོན་ཐོག་བཏབ་ཡ་དེ་ཚོ་གང་ག་ཁོ་ཚོས་སྲིད་ཇུས་གསར་པ་མང་པོ་ཞིག་བླུགས་བྱེད་དུས་སྟོན་ཐོག་མ་སྐྱེས་བྱས་མི་ཞེ་པོ་ཤི་བ་རེད་བ། བོད་ནང་འདི་ཉམས་ལེན་དུ་བྱེད་རྒྱུ་རེད། བོད་ནང་བྱས་ཡོད་མ་རེད། བསྡུས་འཇོམས་ཆེན་པོ་གི་པྲོ་གྲམ་དེ་བྱུང་ཡོད་མ་རེད། Great Leap Forward ཟེར་གཏོང་། བྱས་ཙང་ང་ཚོ་བོད་ལ་59་ལ་རྒྱ་མི་གིས་བོད་ཆ་ཚང་ཟིན་ཚར་དུས་ང་རང་ཚོ་སྟོན་ཐོག་ཡག་ཐག་ཆོད་ཡོད་རེད། ང་རང་ཚོ་ང་ཚོ་འབྲུ་ཁང་དང་ནས་ཁང་ཅིག་གང་ལྟར་དེ་དཀར་ཁང་འདི་ཚོ་ནང་གཞུང་གི་འདི་ཚོ་ནང་ལ་བདག་ལྟ་ཡོད་རེད། ལྟོ་ཆས་འདང་ངེས་ཤིན་པོ་ཡོད། ལོ་མང་པོའི་བོད་པ་ལ། འདི་བོད་གཞུང་རྙིང་པ་འདི་འདི་འདྲའི་ཐོག་ལ་ཞེ་དྲག་ཁོ་རང་ཚོ་དོ་སྣང་དང་འཇོན་ཐང་ཡོད་ངེས་ཤིག་རེད། དཔེ་ཕྱག་ལས་ཡག་པོ་གནང་ཡོད། བྱས་ནས་འདི་ཚོ་ལྟོ་ཆས་འདི་ཚོ་གང་ག་རྒྱ་མིས་འཕྲོག་བྱས་རེད་བ། ད་བོད་ནང་ལ་ཧ་ད་ང་ཚོ་ཚོའི་ག་ཚོད་རེད། མུ་གེ་ཐེབས་ཡག་འདི་ཚོ་གང་ག་ཅིག་རྒྱ་མིས་རྐང་བརྟེན་བཟོས་པའི་ལས་ཀ་ཅིག་རེད་མ་གཏོགས་ད་ག་ཐན་པ་བྱུང་ནས་གནས་ཚུལ་ཆགས་པ་ཞིག་མ་རེད། འདིའི་ནང་ནས་ཧ་ད་ཅིག་ཁོ་ཚོས་བོད་ནང་འབྲུ་དང་ནས་དང་གཞན་དག་རིགས་དེ་ཚོ་ལྟོ་ཆས་རིགས་མང་པོ་ཅིག་རྒྱ་ནག་མར་དབོར། བོད་པ་ཁ་ཤས་ཀྱིས་ཟེར་ན་ཨུ་རུ་སུ་ལ་སྤྲད་དགོས་ཡ་ཅིག་ཆགས་ཡོད་རེད་ཟེར་གྱི་འདུག་ག་ཟེར་ན་ཨུ་རུ་སུ་ལ་བུ་ལོན་དེ་ཡོད་རྒྱ་མི། ཨུ་རུ་སུ་དང་རྒྱ་ནག་ཐོག་ལ་དང་པོ་ཕར་ཚུར་ཅིག་ཁ་བྲལ་འགྲོ་ཡ་དེ་56་ནས་ཕྱིན་ཙང་ད་ཨུ་རུ་སུ་གི་བུ་ལོན་དེ་ཚོ་དགོས་ཡོད་ཟེར་དུས་ཚབ་ལ་འབྲུ་དང་དེ་འདྲ་སྤྲད་པ་ཟེར་མཁན་དེ་འདྲས་འདུག་ད་ང་རྒྱ་སྐད་ཀྱང་ཞུ་ཐུབ་ཀྱི་མེད། མི་དེ་འདྲ་ངས་བོད་པས་ང་ལ་བཀའ་གནང་བྱུང་། ཁ་ཅིག་གིས་ཟེར་ན་ད་དེ་དུས་རྒྱ་ནག་ལ་རོགས་པ་ཅིག་ད་ཨུ་རུ་སུ་དེ་ཚོ་ཆ་ཚང་ཨུ་རུ་སུ་ཁུངས་དེ་ཚོ་མང་པོ་ཅིག་རྒྱ་ནག་འབྲེལ་བ་མ་བྱས་ཙང་ད་ཡོ་རོབ་ནང་ཡོད་པའི་ལུང་པ་གཅིག་ཨལ་བེ་ནི་ཡ་ཟེར་གུང་ཁྲན་ལུང་པ་ཅིག་ཡོད་རེད། ད་དེ་རྒྱ་མིའི་རོགས་པ་ཡོད་ནའི་མེད་ནའི་གཅིག་ལྷག་ཡོད། ད་དེ་ལ་ཨེ་ནི་ལུང་པ་སྐོར་ཁུངས་འཁྱོལ་ཡོད་མ་ལྟོ་ཆས་ཟ་ཡ་མེད་དུས་བོད་ནས་ལྟོ་ཆས་མང་པོ་ཞེ་པོ་ཅིག་ཕ་གིར་དབོར་བ་རེད་ཟེར་འདུག་ང་ཚོའི་ད་ཀོང་པོ་དང་དྭགས་པོ་ངོས་ཕྱོགས་ལ་ཡོད་མཁན་ཀུ་ཤུ་དང་ལི་དང་དེ་ཚོ་ཤིང་ཏོག་ཁམ་བུ་མན་ཆད་ནས་ཕར་བཏང་ཡོད་ཟེར་གྱི་འདུག་དེ་བཏང་དུས་ཨེ་ནི་བོད་ནང་ལྟོ་ཆས་ཟ་ཡ་མེད་པ་ཞིག་བོད་རང་གནས་སྟངས་དཔེ་མ་སྲིད་ཁག་པོ་བྱུང་བ་རེད། བྱུང་བས་མ་ཚད་ག་ཚོད་རེད། ང་རས་ཧ་གོ་བ་ནི་དེ་དུས་ངལ་རྩོལ་ནང་ཕེབས་མཁན་མང་པོ་ཅིག་ངལ་རྩོལ་དེ་ནང་ནས་ལྷ་སའི་ནང་མི་མང་མང་པོ་ཅིག་ཁོ་ཚོས་དང་པོ་ཟིན་ཚར་དུས་བཙོན་ཁང་ནང་མ་རང་དུ་ངལ་རྩོལ་བཏང་བ་དེ་ཚོ་མང་པོ་དང་པོ་ཧ་ད་ག་ཚོད་རེད། ང་རང་ཚོ་གློག་ཁང་ཅིག་དེ་ལྷ་སའི་ཉེ་ཡོད་གློག་ཁང་ཆེན་པོ་ཞིག་གི་སྐོར་འདི་ལས་ཀ་བྱེད་པ་བཏང་གནང་ཡོད་རེད། དེ་ནས་ཆབ་མདོའི་གློག་ཁང་སོགས་ཀ་བཏང་གནང་ཡོད་རེད། ད་གནས་ཚུལ་མང་པོ་ཅིག་ཐོག་ལ་ཁོ་ཚོ་བཏང་རྗེས་མང་པོ་ཅིག་ལྟོགས་ཁ་ཐེབས་ལྟོ་ཆས་མ་རག་ནས་ཤི་བ་ཚོ་ངས་མང་པོ་རེད་ཤག་ལྷ་ས་རང་ནང་ལ་འདི་ངས་ཧ་ད་ལོ་རྒྱུས་ཞུས་པ་ཡིན། ད་ངས་གང་མགྱོགས་མགྱོགས་ཞུ་གི་ཡིན། དེ་དུས་ཧ་ད་ལྷ་སའི་ནང་ལ། རྒྱ་གར་ནས་ཕར་ལོག་མཁན་གཅིག་ཨ་མི་རི་ཀ་ནས་ལོག་མཁན་གཅིག་བཀྲ་ཤིས་ཚེ་རིང་ལགས་ཟེར་མཁན་ཞིག་ཐེབས་རེད། ཁོ་རང་སྔས་མ་འདི་རེད། རྒྱ་གར་ལ་59་སྔོན་ལ་ཚུར་ཕེབས་ཡོད་རེད། ཕེབས་བྱས་འདི་ཡབ་གཞིས་ཁོ་ཚོ་མཉམ་དུ་ཁོ་རང་གི་ལས་ཀ་ནང་མང་པོ་བྱས་ནས་གཞུག་ཨ་མི་རི་ཀར་ཁོ་སློབ་སྦྱོང་བྱེད་གར་ཐད་རྗེས་ཨ་མི་རི་ཀའི་ནང་ལ་ཁོ་རང་ལ་འདི་གུང་ཁྲན་ལྟ་བ་ལབ་མཁན་རུ་གཅིག་གི་སུ་གཅིག་གི་སེམས་ཤུགས་རེ་སྤར་བ་ཡིན་ན་ཁོ་རང་རོགས་པ་དེ་དེ་དུས་མེལ་གོལ་སི་ཊིན་ཟེར་མཁན་ཕྱི་རྒྱལ་མཁས་པ་དེ་ཡོད་རེད། ཁོ་ཚོས་ཤུགས་བརྒྱབ་ཡིན་ན་ཁོ་རང་ད་བད་གུང་ཁྲན་གྱི་ལྟ་བ་ལ་དབྱིངས་རུ་ཕར་བྱས། ཨ་མི་རི་ཀ་བཞག་རྗེས་ཁོ་རང་གང་དུ་ཁིའུ་པ་བརྒྱུད་ནས་ལུང་པ་ཁིའུ་པ་ཟེར་མཁན་འདི་བརྒྱུད་ནས་ཨུ་རུ་སུ་ཕྱིན་ནས་རྒྱ་ནག་ཕར་ལོག་འདུག་ད་བད་ཕ་མའི་རྒྱལ་ཁབ་ཕར་ད་གུང་ཁྲན་གྱི་བད་བོད་ནང་དེ་མི་སེར་གྱི་དོན་དག་ལ་མི་མང་དོན་དག་ལ་ལྷ་ཡུལ་ཡིན་ནས་བཙུགས་ཡོད་རེད། སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་བཙུགས་ཡོད་རེད་ཟེར་བྱས་བྱས་ཕེབས། ད་ཁོ་རང་ལྷ་སར་སླེབས་དུས་ཁོ་རང་ཕྱག་དེབ་འདི་ན་ཡོད་རེད། ད་ཁོ་རང་རང་གསུངས་ཡོད་རེད། དུས་སྔས་མ་ནང་བཞིན་ཡང་ད་ཅིག་ཆང་ཁང་དང་ཇ་ཁང་དང་ཟ་ཁང་ཚང་རྩ་བ་རང་ནས་མི་འདུག་ པའི་ཚོང་ཁང་དེ་ཚོ་གང་ག་སྟོང་པ་རེད་ཤག་ཆ་ཅན་ག་ཚོད་ད་ཤ་དང་མར་དང་ཞོག་ཁོག་ཟེར་ཨ་ལུ་ཟེར་འདི་ཚོ་དཔེ་དཀོན་པོ་ཞེ་པོ་ཆགས་ཤག་འབྲུ་དཀོན་པོ་ཞེ་པོ་ཆགས་ཤག་རྩམ་པ་ཤ་ད་དཔེ་དཀོན་པོ་འདུག་ཁོ་ཚོའི་གྲས་ད་གུང་ཁྲན་ཁྲག་ཁའི་ནང་སླེབས་ཡོད་རེད། རྒྱ་མིས་དཔེ་ཚུར་ཕེབས་བསུ་ཞུས། བཀྲ་ཤིས་བདེ་ལེགས་དང་ཞུས་ནས་ཁོ་ཚོའི་གྲས་ལས་ལྟོ་ཆས་དེ་ཉུང་ཉུང་ཞེ་པོ་ཆགས་ཤག་ར་ཤན་དེ་གུང་ཁྲན་ལས་བྱེད་པ་དང་གུང་ད་མི་མང་སྐྱོ་བ་དེ་ཚོ་ཕར་བཞག་ར། ལས་བྱེད་པ་ནང་ལས་དཔེ་མ་སྲིད་ཁག་པོ་རེད་ཤག་ཞེ་དྲག་ལོ་ལེ་ཝལ་ནང་འདུག་ར་ཤན་དཀོན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ཁོ་རང་གིས་འདི་ནང་བྲིས་ཤག་བྱས་ཙང་བོད་ནང་ལ་མི་མང་པོ་ཞེ་པོ་ཅིག་འདུག་ལྟོ་ཆས་མ་རག་ང་རང་སྒེར་ཞུ་དགོས་བྱུང་ན། ངའི་སྨད་སྨད་ང་རང་ཧ་ད་སྤུ་གུ་ཆུང་ཆུང་ཡིན་དུས་དམར་འབྱར་ཡིན་དུས་ང་བཏང་མཁན་འདི་ཁ་རག་འདི་རྒྱང་རྩེ་ནས་པད་མ་ཚེ་དབང་ཟེར་མཁན་ཅིག་ཡོད། ང་རང་ཚོ་ང་ལ་ཞེ་དྲག་བྱམས་པོ་བྱས་སྤུ་གུ་ང་བལྟས་པ་རེད། ཁོ་རང་བོད་ལ་ཕར་ལོག་པ་རེད། 59སྔོན་ལ། ལོག་ནས་ཨེ་ནི་གཞུག་གུ་ཕ་གིའི་ཁ་རག་ལ་གཞུག་གུ་ལྟོ་ཆས་མ་རག་བྱས་ནས་ལྟོགས་ཤི་ཐེབས་ཤག་ཟེར་ང་གནས་ཚུལ་ཞུ་སེམས་པ་སྐྱོ་པོ་ཅིག་འཇོག་ཟེར་བ། བྱས་ཙང་འདི་དུས་ད་ངའི་སོ་འདྲའི་ལོ་རྒྱུས་ཞུ་ཡ་དེ་བྱུང་ཙང་མི་གཅིག་གི་དེ་རྣམ་མང་པོ་ཅིག་ལ་ཁྱེད་རང་ཚོ་ལ་ག་སོ་འདི་འདྲའི་ཉམས་མྱོང་སོ་འདྲའི་ངས་བསམ་འདི་ལས་སྡུག་ག་འདི་འདྲའི་མང་པོ་ཅིག་བྱུང་ཚར་ཡོད་རེད་བ། བྱས་ན་འདི་རྐང་བརྟེན་ནས་མི་གཅིག་མི་རིགས་གཅིག་ལ་གཏོར་བརླག་བཏང་ཡ་འདི་ད་རྒྱ་མིས་བོད་པར་བྱས་པ་ནང་བཞིན་འདི་གནས་ཚུལ་གཞན་དག་བྱོས་ར། ད་ང་ཚོ་རྣམ་པ་ཚོ་ཡུ་ཀེ་རེན་ཟེར་མཁན་མཁྱེན་གྱི་རེད་བ། ད་ཨུ་རུ་སུ་གི་དམག་རྒྱབ་སྡུག་པོ་ཞེ་དྲག་བཏང་གི་འདུག་ཨ། ཡུ་ཀེ་རེན་ལ་32ནས་33བར་དུ་རེད་བ། སི་ཏཱ་ལིན་ཟེར་ད་ཨུ་རུ་སུ་གི་ཡོད་ནའི་མེད་ནའི་དེ་དུས་ཁ་སོ་ད་དཔོན་པོ་རྩུབ་པོ་དེ་རེད་བ། ཇོ་སེབ་སི་ཏཱ་ལིན་ཟེར་མཁན་དེ་ཁོང་ཚོའི་ལྟོ་ཆས་གང་ག་འཕྲོག་གང་ག་ཨེ་མ་སྤྲད་མཁན་ཚོ་གང་ག་མེ་མདའ་བརྒྱབ་བསད། དཔེ་བཙན་དབང་དང་འཕྲོག་མི་རིགས་འདིའི་ནང་ལ་ཨུ་རུ་སུ་ཁ་ས་ཡུ་ཀེ་རེན་མི་རིགས་ནང་ལ་3.9 million དེ་མེད་ན་4 million བར་དུ་རེད་བ། ས་ཡ་གསུམ་བཞི་བར་དུ་རེད་བ། མི་ཤི་བ་ད་དེ་དུས་ཁོ་རང་ཚོས་འདི་མིང་བྱས་འདུག་ཡུ་ཀེ་རེན་ཁོང་ཚོ་ཧོ་ལོ་མོར་ཟེར་ཞིག་དཔེ་བཙན་དབང་དང་ཨེ་ནས་ལྟོགས་ཤི་ཟེར་ཞིག་འདུག་རེད་བ། ཧང་སང་ཡ་བྱུང་རེད། བྱས་ཙང་ད་ལྟོ་ཆས་རང་ཐོག་ནས་བཀག་ནས་ད་འདི་ཁ་སོ་ཡུ་ཀེ་རེན་ཁོང་ཚོ་རྒྱ་འདི་ཧ་ད་འདི་ལྟོ་ཆས་བཀག་ཡ་འདི་སི་ཏཱ་ལིན་བཀག་ཡ་འདི་དེང་སང་ཡིན་ནའི་ཁྲིམས་ཀྱི་ཧ་ད་ཡིག་ཆ་འདི་མང་པོའི་ནང་ལ་ཇེ་ནོ་སའིཌ་ཡིན་ཟེར་ག་འདི་མི་རིགས་རྩ་གཏོར་བཏང་ཡ་རང་སི་ཏཱ་ལིན་བྱས་མ་གཏོགས་ད་ག་ཅིག་ཐན་པ་བྱུང་བྱས་མི་ཤི་བར་ཟེར་ག་མ་འདི་བི་ཏི་རྐང་བརྟེན་བྱས་པ་ཟེར་ག་བོད་པའི་འདི་ང་རང་ཚོ་ལྟོ་ཆས་བཀག་ཡ་དང་རྒྱ་མིས་བྱས་པ་ཚོ་གང་ག་ད་ག་རང་ཐོག་ནས་ངའི་བསམ་བློ་ཇེ་ནོ་སའིཌ་ཁོངས་གཏོགས་ལ་བཏང་ཐུབ་ཡ་གི་ལམ་ཁ་ཅིག་ཏན་ཏན་འདུག་བསམ་གི། དེ་ནས་ད་ངས་མི་ལ་ཐེ་གཏོགས་ག་བཏང་བ་དང་ངལ་རྩོལ་ནང་ལ་མི་མང་པོ་ཅིག་ཤི་བ་དང་དེ་ཚོ་ད་གང་ག་ཞུ་ཐུབ་ཡ་ཡོད་མ་རེད། ད་ང་རང་ཚོ་ཅིག་ཁ་སོ་རྐང་བརྟེན་རྒྱ་མིས་ང་ཚོ་བསད་པ་ཡོད་པ། འཁྲུག་པ་དམག་རྒྱབ་ནས་གཅིག་པོ་བསད་མ་རེད། དེ་གཞུག་གུ་ལས་མང་པོ་ཅིག་ཟིན་བྱས་བཙོན་པ་བསད་ཡ་དང་ང་རང་ཚོ་དེ་དམག་ནང་ཇུས་གཏོགས་མེད་མཁན་སྐྱེ་དམན་ཕྲུ་གུ་མང་པོ་བསད་ཡ་དེ་ཚོ་སྐོར་དང་པོ་བཀའ་མོལ་གནང་མཁན་གཅིག་གསལ་པོ་ཅིག་གསུང་མཁན་དེ་འདི་པཎ་ཆེན་རིན་པོ་ཆེ་གིས་འདི་དེ་དུས་འདི་རེད། ཕྱི་ལོ་1987འདི་བོད་རང་སྐྱོང་ལྗོངས་ཀྱི་འདི་དེ་ཚོགས་ཆུང་ཅིག་ད་ལྟ་འདིར་ད་རྒྱལ་ཡོངས་མི་དམངས་ཚོགས་ཆེན་ནང་ཚོགས་ཆུང་འདིའི་ནང་ལ་ཁོ་རང་གི་བཀའ་སློབ་ཞིག་གནང་ཤག་ཕ་གི་ནང་ཕེབས་མཁན་གང་ག་ཁོ་རང་དུས་ཚོད་ཨ་མདོ་དང་ཨེ་ནི་ཁམས་ནང་ལ་མི་མང་པོ་ཞེ་པོ་ཅིག་སྟོང་ཕྲག་མང་པོ་ལ་རྒྱ་མིས་འདུག་མེ་མདའ་བརྒྱབ་ནས་བསད་གང་བྱུང་མང་བྱུང་བྱས། འདིའི་ནང་ནས་འདི་གསུངས་ཤག་ད་ཨ་མདོའི་ནང་འདིའི་ནང་ནས་ཨ་མདོའི་ནང་ལས་ཨ་མདོ་མགོ་ལོག་ནང་ཞེ་པོ་ཅིག་བསད་པར་བསད། ད་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་བསད་པའི་སྐོར་ལ་པཎ་ཆེན་རིན་པོ་ཆེ་ཁོ་རང་ལ་ཞུ་མཁན་མང་པོ་ཅིག་བྱུང་ཤག་འདིའི་ཐོག་ལ་ཁོ་རང་གིས་དེ་དུས་གསལ་པོ་ཞིག་མར་བཀའ་གནང་ཤག་འདི་ཚོ་ཐད་གནས་ཚུལ་མང་པོ་ཅིག་ད་བོད་གཞུང་ལ་ཡོད་རེད། རྣམ་པ་ཚོ་གཟིགས་ཀྱི་ཡིན་ན་དེ་པཎ་ཆེན་རིན་པོ་ཆེ་སྒང་ལ་ཡོད་རེད། བྱས་ཙང་ང་རས་ཡང་ད་གནས་ཚུལ་འདི་ད་ལྟ་པཎ་ཆེན་རིན་པོ་ཆེ་གིས་གསུངས་པ་འདི་ཚོ་གང་ག་འདི་ཚོ་གྲས་མང་ཆེ་འདི་ག་ཚོད་རེད། མཁས་པའི་ཐོག་ནས་ཉམས་ཞིབ་གནང་བ་ཅིག་གནས་ཚུལ་མ་རེད། རེད་པ། ཁོ་རང་མིའི་ལོ་རྒྱུས་ཞུས་ཁོ་རང་མར་གསུངས་པ་ཅིག་རེད། བྱས་ན་ལོ་རྒྱུས་ཉམས་ཞིབ་བྱས་པའི་ནང་ནས་ང་རས་ཅིག་ཧ་ད་ག་རེ་རག་སོང་ཟེར་ན། ཧ་ད་ཕྱི་རྒྱལ་མཁས་པ་ཧ་ད་གོལ་སི་ཊིན་ཟེར་མཁན་བོད་པའི་ཐོག་རྒྱལ་རབས་བྲིས་མཁན་དེ་ཁོ་རང་གིས་ཧ་ད་པ་རུ་གཅིག་ལ་དེ་བོད་པའི་འབྲོག་པའི་ལོ་རྒྱུས་དེ་འདྲ་མང་པོ་ཞིག་བཏོན་གནང་སོང་ཟེར་བ། ཨ་མདོའི་ནང་འབྲོག་པ་རེད། དབུས་གཙང་ནང་འབྲོག་པ་དེ་ཚོ་ལོ་རྒྱུས་མང་པོ་ཞིག་བཏོན་གནང་བྱས། དེ་དུས་ཁོ་རང་གི་ག་རེ་འབྲོག་པའི་ནང་ལ་ཅིག་ག་ཚོད་རེད། ལུག་དང་སེམས་ཅན་དེ་ཚོ་ཅིག་ག་ཚོད་མང་ཉུང་ད་ལོ་ནས་ལོ་བལྟས་ནས་འགྱུར་བ་ག་རེ་ཕྱིན་འདུག་ཟེར། ཁོ་རང་གིས་དེའི་ཐོག་རྒྱ་མིའི་ཡིག་ཆ་མང་པོ་གཟིགས་ཤག་ད་ཡིག་ཆ་འདིའི་ནང་ཅིག་ཁྱད་པར་ཞིག་ག་ད་ཁོ་རང་ག་ད་འདི་བསྐྱོན་ཤག་མགོ་ལོག་ནང་ལ་འབྲོག་པ་དེ་ཚོ་ར་རེད་པ། ད་སེམས་ཅན་དུ་གཅིག་པོ་མེད་ཟེར། འབྲོག་པ་རང་འདི་མགོ་ལོག་རང་གི་མི་མང་རང་ནང་རེད་པ། 57ནས་58བར་དུ་ལ་ལོ་གསུམ་ནང་ལ་མི་མང་རང་མང་ཉུང་དེ་ཞེ་པོ་ཅིག་མར་ཆག་ཤག་ དེ་སུ་དུས་ད་ཕལ་ཆེར་མི་མང་པོ་ཅིག་ཤི་བའི་རྟགས་རེད་བ། དེ་མ་གཏོགས་ཁོ་ཚོ་མཐོ་ན་འདི་འདྲ་ཆགས་སྲིད་ཀྱི་མ་རེད་བ། བྱས་ཙང་ཁོ་རང་གིས་འདི་འདྲ་ཞིག་བསྐྱོན་ཤག་བྱས་ཙང་ངས་འདིའི་ཐོག་ང་རང་ཡང་ད་རྩོམ་འདི་འདྲ་ཁོ་རང་གིས་བཏོན་པ་ཡིན། དེ་བཏོན་དུས་ཁོ་རང་ཏོག་ཙམ་ཁོང་ཁྲོ་ཟ་སོང་། ངའི་ཐོག་ལ་ཅིག་བསྐྱོན་ཤག་ངས་ཡང་ད་མགོ་ལོག་མི་མང་དེའི་ཐོག་དམིགས་བསལ་འདི་ངས་བྲིས་མེད། ངས་ཏང་རྐང་འཐེན་འདི་ལུག་དང་སེམས་ཅན་དེ་ཚོ་སྐོར་ཡིན། བྱས་འདི་འབྲེལ་བ་མེད་པ་ཅིག་བླུགས་བཞག་ཟེར་ཅིག་ཁོ་རང་ཅིག་གསུངས། དོན་དག་དེ་མི་མགོ་ལོག་རང་གི་ཡང་ད་པོ་པུ་ལེ་ཤན་བྱས་པ་མི་གི་པོ་པུ་ལེ་ཤན་དེ་ཁོ་རང་གི་ཏན་ཏན་འདི་ནང་ཐོག་བསྐྱོན་ཤག་བྱས་ཙང་རྒྱ་མིས་ཏོག་ཙམ་ཁོ་རང་ཁག་པོ་རེ་བཟོས་པ་འདྲ་བསམ་གི་ཡོད། ད་ངས་ཧ་གོ་གི་མེད་རེད་བ། བྱས་ནས་གཞུག་གུ་ཧ་ད་འདི་རེད་ད། 86ལོ་ལ་ཨ་ད་ཕྱི་རྒྱ་མིའི་མཁས་པ་རུ་གཅིག་གིས་ཨ་ད་མགོ་ལོག་ལུང་པ་དང་འདི་གཡས་གཡོན་གང་ག་ཨ་མདོ་དང་དུ་བ་ལ་ཡར་མར་འགྲོ་དུས་ཁོ་རང་ག་འདི་དུས་རྒྱ་མིའི་ཧ་ད་གསར་ཤོག་ཅིག་ཡོད་རེད། China Spring ཟེར་དེ་དུས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཁ་གཏད་ཐོན་མཁན་གྱི་ཧ་ད་ལོ་ཆུང་བ་འདི་འདྲ་མང་པོ་ཅིག་གིས་ཁོ་ཚོ་བཏོན་པའི་འདི་ནང་འདི་རེད། June1986 ཕྱི་ལོ་1986གི་འདི་ནང་ཨི་ཤུ་ནང་། མགོ་ལོག་ནང་ལ་བེད་ཁོང་ཚོས་འདི་བྲིས་ཤག་ཡིག་ཆ་ཞིག་ད་ཁོང་ཚོས་རག་བྱུང་ཟེར་བ། འདི་མགོ་ལོག་གི་ཧ་ད་མི་འབོར་འདི་ 130,000 ནས་ར་ཕྱི་ལོ་1956ནས་ས་གཅིག་ལ་ཁྲི་དྲུག་ཙམ་མ་གཏོགས་ལྷག་མི་འདུག་བྲིས་ཤག་བྱས་ཙང་ད་འདི་ཅིག་ག་སོ་ཡང་ཕྱི་རྒྱལ་མཁས་པ་མང་པོ་ཅིག་འདི་བེད་རང་འདི་གསལ་པོ་མི་འདུག་འདི་ཁས་ལེན་གནང་གི་མེད་ཟེར་ཡ་རོ་ཅིག་འདི་བཀའ་མོལ་ཏོག་ཙམ་བྱུང་གི་བྱས་ནས་འདི་གཞུག་གུ་ཧ་ད་ཅིག་ཧྥ་རན་སི་གི་མཁས་པ་ཅིག་གིས་ཁོ་རང་འདི་གསུངས་ཤག་འདི་ཧ་ད་མགོ་ལོག་རང་གི་ས་ཆ་གཅིག་ལ་ར་ཁི་ཤིན་ཟེར་ཟེར་ན་མ་ལོ་མ་ལོ་ཟེར་མཁན་འདི་རེད། འདི་ནང་མགོ་ལོག་གི་ཅིག་འདིའི་ནང་ལ་མི་འབོར་འདི་ཧ་ད་ར་ཁྲི་11ནས་ར་59 58ནས་ཁྲི་11འདི་ནས། ད་5000ལོ་གཅིག་ནང་ཉུང་རུ་ཕྱིན་ཤག་སྐྱོན་ཤག་བྱས་ཙང་ཕྱེད་ཀ་ཏག་ཏག་ཕྱིན་ཡོད་རེད། མགོ་ལོག་མི་འབོར་དེ་ཕ་གི་ས་ཆ་གཅིག་ལ་རེད་བ། དེ་ཡིན་དུས་ང་ཚོ་ས་གཞན་དག་ག་འདྲས་བྱུང་ཡོད་མེད་དེ་ང་ཚོ་བསམ་བློ་བཏང་ཡ་ཅིག་ཡོད་རེད་བ། བྱས་ཙང་འདི་འདྲས་ཅིག་གཟིགས་དུས་ཏན་ཏན་ད་ལོ་བཞི་ལྔ་ལྔ་དྲུག་ཅིག་ནང་མི་འབོར་སྐོར་ཕྱེད་ཀ་ཙམ་འགྲོ་ཡ་འདི་འདྲས་ས་ཆ་མང་པོ་འདི་འདྲས་ཆགས་ཡོད་དུས་ཏན་ཏན་ང་ཚོ་ག་ཚོད་རེད། བོད་ཅིག་ག་ས་ཆ་དེ་ཚོ་གང་གའི་ནང་ལ་དངོས་གནས་ཇེ་ནོ་སའིཌ་མི་རིགས་རྩ་གཏོར་བཏང་པའི་རྣམ་པ་རུ་དེ་ཤུགས་ཆེན་པོ་ཞིག་ཐོན་ཡོང་གི་འདུག་བྱས་ཙང་ང་ཚོས་ལམ་སང་ང་རང་ཚོའི་ཡིག་ཆ་འཁྱེར་ནས་གཞུང་ཕ་གིའི་རྒྱ་མིའི་གཞུང་གི་ཡིག་ཆ་དེ་ཚོ་གང་ག་ང་ཚོ་ཐབས་ཤེས་མེད་ནས་ཏན་ཏན་ང་ཚོ་དེ་ཚོད་དཔག་ཅིག་བྱེད་དགོས་ངེས་དེ་རེད་པ། ཆ་ཚང་ང་ཚོ་ཁུངས་སྐྱེལ་རྒྱ་ཆེ་ཆ་མེད་ནས་ཕྱི་རྒྱལ་གྱི་ཁྲིམས་ནང་ལ་པ་རི་མ་ཕེ་ཤི་ཀེ་སི་ཟེར་ཆོག་སྔོན་འགྲོ་གི་ཉམས་ཞིབ་སུ་བྱེད་པ་ཁྲིམས། བྱས་ན་དེ་འདྲ་ཡོད་དུས་ང་ཚོས་ཏན་ཏན་ཅིག་ག་ཚོད་རེད། ཇེ་ནོ་སའིཌ་གི་གནས་ཚུལ་དེ་བོད་པའི་ཐོག་དངོས་གནས་དུས་དུས་བྱུང་པ་ཅིག་གསལ་པོ་ཐོན་གྱི་རེད་པ། ངས་ཧང་ད་ཞུས་པ་དང་འདི་ནས་པཎ་ཆེན་རིན་པོ་ཆེ་དང་ང་ཚོ་བོད་པའི་ཧང་ད་རྩོམ་པ་དང་འདུག་གཅིག་པོ་མ་རེད། ཧང་ད་རྒྱ་མི་རང་གི་མཁས་པ་ཁྲེན་ཅན་ཟེར་ཞིག་འདུག་འདི་ལྷ་སའི་ཟིང་འཁྲུག་གི་གཞུག་གུ་ཁོ་རང་རྩོམ་ཞིག་འདུག་ཁོ་རང་གི་འདི་ནང་ལ་མའོ་ཙེ་ཏུང་དང་ཁོ་རང་དམག་དཔོན་དང་ཁོ་རང་གི་ཧང་ད་འདི་གུང་ཁྲན་ཏང་ཏང་མི་འདི་ཚོ་མང་པོ་ཅིག་བོད་པ་ཐོག་དམག་རྒྱབ་པའི་ས་ཡ་འདི་རྐང་བརྟེན་བྱས་པ་རེད། ཁོ་རང་ཚོ་ཡང་འདི་ངས་ཁོ་རང་ཚོ་ནང་ཁུལ་སྐད་ཆ་བྱུང་ཡོད་རེད། འདི་བོད་པའི་ཧ་ད་ང་རང་ཚོའི་རྒྱ་མི་ཁ་གཏད་བྱས་ཏེ་ཁོ་ཚོ་གོ་སྐབས་རང་ད་བོད་པ་བསད་ཡ་རང་རྩ་གཏོར་བཏང་ཡ་དོན་དག་ལ་གོ་སྐབས་ཅིག་རག་པ་ཅིག་གིས་ཁོ་ཚོ་རང་འདི་ངོས་ལེན་གནང་ཡོད་རེད་ཟེར་བྲིས་ཤག་འདི་ནས་ཡང་ད་མཁས་པ་གཞན་དག་ཅིག་ཇང་ལིན་ལི་ཟེར་ཞིག་འདུག་རྒྱ་མོ་ཅིག་ཁོ་རང་གིས་ཡང་ད་ཕྱག་དེབ་ཁ་ཤས་ཅིག་བོད་པའི་ཐོག་ཡག་ཐག་ཆོད་འདི་རྩོམ་གནང་ཡོད། འདིའི་ནང་ནས་ཁོ་རང་གིས་བོད་རྒྱ་མིས་བོད་ལ་དམག་བརྒྱབ་པ་ཡི་ཊོ་ཊལ་ཝོར་ཟེར་ཆོག་པ། དམག་རང་ད་ཚད་མེད་པའི་དམག་བརྒྱབ་ཡག་གི་བོད་ཨ་མདོ་ཁམས་ལ་56ནས་62བར་དུ་དམག་བརྒྱབ་པ་འདི་བྲིས་དུས་རྒྱ་ནག་རང་ལ་ཧང་ད་ཅིག་ག་སོར་དམག་མི་འཁོར་བཏང་བ་དེ་ཡོད་རེད་པ། མི་ལི་ཡན་ཕྱེད་ཀ་ལྷག་པའི་རྒྱ་མིས་བཏང་ཡོད་རེད། ཞེ་པོ་ཅིག་དམག་མི་མང་པོ་རེད། ད་ག་ཚོད་ས་ཡ་ཕྱེད་ཀ་འབུམ་600དམག་མི། བྱས་ང་ཚོ་བོད་པ་ལ་བེད་རང་ཁོང་ཚོས་ཟེར་ན་བསད་ཡ་རང་གཏོར་བཤིག་བཏང་ཡ་རང་གི་ཆེད་དུ་འདུག་སེ་བཏང་བ་རེད་མ་གཏོགས་དམག་ད་ག་གཅིག་གཉིས་ཆུང་ཆུང་གཉིས་བོད་པ་ལ་ཕམ་ཡ་ཅིག་དང་ས་ཆ་ཟིན་ཡ་གཅིག་པོ་མ་རེད། མི་རིགས་སྐོར་རྩ་གཏོར་བཏང་ཡ་ཡིན་པ་འདི་ཨ་འདི་རྒྱ་མི་དེ་འདྲའི་མཁས་པ་དེ་འདྲའི་གཉིས་ད་འདིའི་གཞུག་གུ་ཨ་འདི་གཞན་དག་དེ་འདྲ་འདུག་རེད་པ། གང་ག་ཞུ་ཡ་དུས་ཚོད་མི་འདུག་བྱས་འདི་ཚོ་གང་གས་གཟིགས་ན་ཡག་པོ་མེད་འགྲོ་བསམ་གི། དེང་སང་རྒྱ་མིའི་ནང་ནས་ཨ་འདི་ཡིག་ཆ་ག་རེ་ཟེར་ཁོ་ཚོ་ས་གནས་ནས་ཡིག་ཆ་གཉིས་ཡོད་རེད་པ། ཕྱི་རྒྱལ་དེ་དེང་སང་ཨ་མདོའི་ནང་ལ་ཡིག་ཆ་མང་པོ་ཞིག་ཐོན་གི། ཕྱི་རྒྱལ་མཁས་པ་དེ་འདྲ་མང་པོ་ཞིག་གིས་ཁོ་རང་ཚོ་འདི་ཐོག་ལྗགས་རྩོམ་གནང་ཤག་ཁ་ཤས་ཤིག་རག་བྱུང་། ཁ་ཤས་ང་ལ་ཐད་ཀར་རང་ཕར་ཞུས་ནས་ཁོ་ཚོ་ཚུར་རོགས་པ་ཞིག་རང་གནང་བྱུང་རེད་པ། བྱས་ཙང་འདིའི་ཐོག་ད་ང་རའི་དང་པོ་གནས་ཚུལ་དེ་ཚོ་ཐོག་ལ་ གོ་ཡ་གཅིག་འདི་རེད། བོད་ནང་འདི་འདྲའི་མི་མང་པོ་ཅིག་ག་འདྲ་ཤི་ཡོད་ན་བསམ། ང་རང་ཚོའི་ག་སེམས་ད་ང་རང་ཚོ་རྡ་རམ་ས་ལ་བསྡད་བོད་གཞུང་ཞིག་ལ་ཐོན་མཁན་ཞིག་ད་ཡོད་མ་རེད། བྱས་ཙང་ང་ཕར་ཚུར་ཅིག་རྩད་གཅོད་རེ་བྱས་འགྲོ་དུས། ཐེངས་མ་གཅིག་ང་ཧར་ཝར་ཌི་ལ་ག་སོ་རེད་ཕ་གི་སློབ་གྲྭ་དེ་ཅིག་སྐད་ཆ་རེ་བཤད་ཡ་ཅིག་དགོས་པ་རེད་དུས་ཁོ་ཚོའི་དཔེ་མཛོད་ནང་འདི་ཞིག་འདུག The Population Atlas of China ཟེར་ཅིག་རྒྱ་ནག་གི་མི་འབོར་གྱི་ས་བཀྲ་རེད་བ། ས་བཀྲ་གཅིག་མ་རེད་བ། འདི་ས་བཀྲ་ཕྱོགས་བསྡུས་རེད་བ། འདི་ཨོག་སི་ཕོར་ཌི་ནས་པར་བརྒྱབ་ཤག་དེ་དུས་དུས་ཚོད་འདི་འདི་རེད་ཤག་པར་བརྒྱབ་ཡ་འདི་87བརྒྱབ་ཤག་ཨེ་ནི་ཧ་ད་འདི་འདི་རེད་ཤག་རྒྱ་ནག་མི་འབོར་དེ་ལོ་ཕྱི་ལོ་1982གི་སེན་སས་རེད་ཤག་འདི་དུས་གཞུང་རང་གི་མི་མང་གྲངས་ཀ་བརྒྱབ་ཡིན་རེད་བ། 82ལོ། བྱས་ཙང་ད། ངས་བསམ་བློ་བཏང་ན་བོད་ཀྱི་སྐོར་ལ་ག་འདྲས་ཅིག་འདུག་ཅེས་འདི་དུས་ཕ་གིར་བལྟས། འདི་ནི་ང་ལ་དུས་ཚོད་ཡག་པོ་ཞེ་དྲག་རག་མ་བྱུང་། བྱས་ནས་དེབ་འདི་ཉོ་ག་བསམ་ནས་ངས་ཨ་ད་ཅིག་དཀའ་ལས་བརྒྱབ་དུས་དེབ་འདི་ཕལ་ཆེར་ཌོ་ལར་1000ཙམ་བྱེད་ཀྱི་དུས་དུས་ནས་སེམས་ཐག་རེད། བྱས་ཙང་ངས་ཨ་ད་རོགས་པ་ཨ་ད་Professor Elliot Spalding ཚོ་ཁོ་རང་གཤེགས་སོང་། ཁོ་རང་ལ་ཞུས་རྗེས་ཁོ་རང་གིས་ས་བཀྲ་འདི་ནས་ཕར་ཚུར་ཕོ་ཊོ་ཀོ་པི་བཟོས། ཁོ་རང་ཚོ་མཐོ་རིམ་སློབ་གྲྭ་ཡོད་མཁན་དེ་ཚོ་ཁོ་རང་ང་ལ་བསྐུར་གནང་བྱུང་། འདིའི་ནང་བོད་ཀྱི་སྐོར་ལ་གསལ་པོ་ཞེ་དྲག་ཐོན་ཡོང་གི། འདི་ག་རེ་ཟེར་ན། ད་འདི་ལོ་20སྔོན་ལ་རེད་ད། 82སྔོན་ལོ་20སྔོན་ལ་1960s དོ་བ་ལ་རེད་བ། ཁོ་ཚོ་ཐོ་འདི་ལྟ་དུས་རེད་བ། འདི་གཞུག་གུ་ལ་ཕོ་དང་མོ་གི་བར་དུ་ཁྱད་པར་ཞེ་པོ་ཞིག་འདུག་རྒྱ་ནག་གཞན་དག་ལ་མེད་པ་ཅིག་མང་ཆེ་ཕོ་དང་མོ་དེ་འདྲ་བོ་འདྲ་བོ་རེ་བྱུང་གི་རེད་བ། ཁ་ཤས་མང་ང་ཡོང་གི་རེད། ཁ་ཤས་ཉུང་ངུ་ཡོང་། བྱས་ན་ཁམས་དང་ཨ་མདོ་ལ། སེགས་རེ་ཤོ་ཅར་ཕོ་དང་མོ་བར་དུ་ལ་ཕལ་ཆེར་འདི་འདུག་མི་གསུམ་ཆ་གཅིག་ཕོ་གཅིག་ཡོད་ན་མོ་གཉིས་འདུག་མི་མང་པོ་བྱས་ཙང་འདི་ག་རེ་བསྟན་གྱི་ཡོད་ཟེར་ན་ཕོ་མང་པོ་ཅིག་མེད་པ་ཆགས་ཡོད་རེད་བ། མེད་པ་ཆགས་ཡ་འདི་རྒྱ་མི་བསད་ཡོད་རེད། དམག་ལ་ཤི་ཡོད། ད་འདི་ཚོ་སྤྲད་བྱས་ཙང་འདི་ནས་ཡང་གནས་ཚུལ་གཅིག་སྟོན་ཡ་ཅིག་འདུག་ག་ང་ཚོ་ལ་བོད་ནང་ཇེ་ནོ་སའིཌ་བཏང་བ་རེད་བ། བྱས་ཙང་འདི། དེའི་ཐོག་ལ་ང་ཚོ་དགོངས་པ་ཅིག་ག་རེ་བཞེས་དགོས་སམ། ཏན་ཏན་འདི་ཚོ་ནང་མང་པོ་ཅིག་དམག་རྒྱབ་དུས་ཤི་བ་རེད། ཨ་ནི་ངལ་རྩོལ་བཏང་ནས་བཙོན་ཁང་ནང་ལ་ཤི་སྲིད་ཀྱི་རེད། བྱས་ནས་མང་པོ་ཅིག་ག་སོ་རེད། སྟོབས་ཆེ་མ་རག་ཅིང་ཤི་ཡོད་རེད། ད་བྱས་ནས་དེང་སང་དུས་ཚོད་བསམ་བློ་བཏང་མིན་ན། དེ་དུས་མི་མང་པོ་ཤི་བ་དེ་ཚོ་རྒྱ་མིས་རྐང་བརྟེན་བསད། དམག་གཅིག་པོ་མ་རེད། ད་རྐང་བརྟེན་མང་དེ་བསད་བྱས། དེ་ཚོ་དེ་རོ་དེ་ཚོ་ཊེག་ཊར་བུལ་ཌོ་ཟར་དེ་ཚོ་བྱང་ཐང་ནང་ཁོ་ཚོ་ཕྱིན་བྱས་ས་བྲུས་བྱས་དེ་ཚོ་སྦས་པ་དེ་གནས་ཚུལ་གསར་པ་ཐོན་ཡོང་གི་འདུག་བར་དུ་གཅིག་ལ་ང་ཚོ་དེ་མི་དེ་ཚོ་གྲོངས་མཁན་དེ་ཚོ་གང་གའི་སྐུ་ཕུང་ཟེར་གི་རེད། རོ་ཟེར་གི་རེད། ང་ཚོ་ག་པར་ཡོད་སུ་གཅིག་ཧ་གོ་གི་མ་རེད། ད་དེང་སང་ད་གནས་ཚུལ་ག་རེ་འདུག་ཟེར་ན། ད་སྐྱེ་རྒུ་མདོ་སྔོན་ཆད་རེད། ནང་ཆེན་སྔོན་ཆད་དེ་ཚོ་གང་ག་ལ་ག་ཟེར་ན་རྒྱ་མིས་གཏེར་ཁ་འདི་གཉིས་བྱས། གཏེར་ཁ་གསར་པ་འཚོལ། དེང་སང་ད་ཅིག་གྲོང་ཁྱེར་གསར་པ་བརྒྱབ། ཀོན་སི་ཊྲག་ཤན་མང་པོ་ཞིག་རྒྱ་མིས་གསར་པ་ཡོད་དུས་ས་བྲུས་བྱེད་དུས་སྐུ་ཕུང་ཞེ་དྲག་རྙེད་ཀྱི་འདུག་མེ་སི་གྷི་རེབ་སི། སྐུ་ཕུང་གཅིག་གཉིས་མ་རེད། ད་རྒྱ་སྒོར་དེ་འདྲ་མང་པོ་མི་མང་རྒྱ་སྒོར་མང་པོ་རུ་སྐོར་ཞིག་ཞིབ་པོ་དེ་འདྲ་རྙེད་པའི་ལོ་རྒྱུས་ཅིག་དེ་ག་ཚོད་བོད་ནས་གོ་ཡག་འདུག་གོ་བས་མ་ཚད་ད་ཕྱི་རྒྱལ་མཁས་པ་ད་ངའི་རོགས་པ་དེ་ཨེ་ལི་ཡཊ་སི་པར་ལིང་ཟེར་མཁན་ཁོ་རང་གི་རྩོམ་གཅིག་ནང་ལ་ད་འདི་2012ལ་ཁོ་རང་ནང་ཆེན་ལ་ད་གཡུ་རུ་Tibetan Autonomous Prefecture འདི་ནང་ལ་ཁང་པ་བརྒྱབ་འདྲ་མི་འདྲ་བྱེད་དུས། སྐུ་ཕུང་ཡོད་ས་ས་ཆ་འདིར་ཁག་གསུམ་ལ་ཨེ་ན་ག་ཚོད་མིའི་སྐུ་ཕུང་དང་འདི་ཐོན་པ་པར་ཡ་རྒྱབ་ཚུར་བསྐུར་བཞག་ང་ཚོས་བྱས་ཙང་དུ་པར་འདི་ཚོ་གཟིགས་པ་ཡིན་ན་དེ་དུང་ང་ཁག་གཅིག་འདི་འདི་རེད། དེ་ནས་ཁག་གཅིག་འདི་དེ་དུང་ང་བྱས་ཙང་འདི་ཚོ་གྲས་ད་ག་ཚོད་རེད། ང་ཚོ་ལ་ད་འདི་ག་ཞིག་ད་ག་ཚོད་རེད། ཞིབ་པོ་འདི་འདྲ་གང་མེད་ནས་ད་འགོ་བཙུགས་ཡ་སུ་ཅིག་ཡིན་རེད་བ། དེ་ཚོ་གྲས་ཏན་ཏན་ཇེ་ནོ་སའིཌ་རང་བཏང་བ་རང་རེད་བ། མི་ཚོར་མི་བསད་ཞེ་པོ་ཅིག་གནས་ཚུལ་ཐབས་སྡུག་བྱུང་རེད་བ། མང་པོ་ཅིག་གང་ཚོ་རུ་སྐོར་དང་དེ་ཚོ་ཀླད་པ་ཀ་པ་ལ་དེ་ཚོ་ཞིག་ལ་སྐྲ་རོ་འདྲ་སྦྱར་བྱས་ཧ་འདྲ་འདུག་ད་མི་བྱས་ཙང་མི་ཚོ་སྐད་ཆ་བཤད་དུས་ནས་ཀྱང་གནས་ཚུལ་དེ་ཚོ་བཤད་མཁན་དེ་ཚོ་ཞེད་སྣང་ཐོག་ནས་བཤད་ཡོང་འདུག་ཟེར་བ། མང་ཆེ་དེ་ཤི་ཡ་ད་དེ་དུས་ཧ་ནི་ནང་ཆེན་སྔོན་ཆད་ལ་58ལ་རྒྱ་མི་ལ་ཁ་གཏད་བཅག་དེ་དུས་རྒྱ་མིས་ཟིན་བྱས་བཙོན་པ་མང་པོ་ཞེ་པོ་ཞིག་བསད་པ་ཟེར་ཡ་སྐད་ཆ་ཞིག་འདུག་གནས་ཚུལ་འདི་འདྲ་ཅིག་དེ་དུས་ཀྱི་ག་ཚོད་རེད། རེད། དེ་ཚོ་གྲས་དེ་དངོས་གནས་ཅར་ཇེ་ནོ་སའིཌ་རང་བཏང་བ་དེ་ཚོའི་ཐོག་ལ་ང་ཚོས་ད་དེ་ཚོ་གྲས་ཁ་མཆུ་དོན་འགྲོས་དེ་དེ་ཚོ་གྲས་གནས་ཚུལ་གཅིག་རེད། ད་དུང་མང་པོ་ཅིག་ས་ཆ་མང་པོ་ནས་ཐོན་ཡོང་གི་ཡོད་པ། ད་ང་རང་མི་གཅིག་གིས་ཉམས་ཞིབ་དེ་ག་ཅིག་བྱེད་ཐུབ་ཡ་གང་མེད་ནས་ད་ཏན་ཏན་ག་ལེ་ག་ལེ་ཐོན་ཡོང་གི་རེད་བསམ་གི། དེའི་ནང་ནས་དགོངས་པ་ཅིག་ག་རེ་བཞེས་པ་རེད་ཟེར་ན། མང་པོ་ཅིག་ཕོ་ཁྱོ་ག་བསད་པ་དང་ཇོ་དེ་སྐྱེ་དམན་བསད་པ་དེ་འདྲ་གཅིག་པོ་མ་རེད། རྒྱ་མིས་ཡང་ན་སྤུ་གུ་མང་པོ་ཞེ་དྲག་བསད། མ། ང་རང་ཚོ་རྒྱ་མི་ལ་ཁ་གཏད་བཅག་ནས་ཁ་ཤས་ཁག་མེད་སྤུ་གུ་ཆུང་ཆུང་དེ་འདྲ་མང་པོ་ འབྲོག་པའི་ས་ཆ་དང་འདི་འདྲས་ལ་སྤུ་གུ་མང་པོ་ཞེ་པོ་བསད་ཡོད་རེད། ང་ལ་འདིའི་སྐོར་ལོ་རྒྱུས་བཤད་མཁན་གཅིག་ཉག་རོང་ཨ་བསྟན་ཅན་གྱི་དམག་དཔོན་འདི་ལ་སྐད་ཆ་དྲིས་བྱས། ད་སྤུ་གུ་ཆུང་ཆུང་བསད་ན་ཆོག་ག་རེད། སྤུ་གུ་དམར་འབྱར་བསད་ན་ཆོག་ག་རེད་ཟེར་དེ་དམག་དཔོན་འདི་ལབ་ཤག་སྤྲོ་དམག་མ་བསད་ན་སྤྲོ་དམག་འདི་ཚོ་གང་ག་ཤི་ཆགས་འགྲོ་གི་རེད། སྐད་ཆ་འདི་ཐབས་སྡུག་བྱས་ཤག་མ། སྐད་ཆ་འདིའི་གྲས་འདི་རྒྱ་མི་གཅིག་པོ་བཤད་མ་རེད། སྔས་མ་ཨ་མི་རི་ཀའི་ནང་ལ་གློ་བ་ཚོ་མཉམ་དུ་དེ་Native American མཉམ་པོ་དམག་རྒྱབ་དུས་དམག་དཔོན་གཅིག་General Sheridan ཟེར་མཁན་དེ་ད་ག་རང་དམག་མི་ཚོ་ལབ་པ་དང་། གློ་བའི་སྤུ་གུ་འདི་ཚོ་གང་ག་བསད། ཤི་མ་འདི་ཚོ་སྤྲོ་དམག་འདི་ཚོ་མ་བསད་ན་ཤི་ལ་ཆགས་འགྲོ་གི་ཟེར་ཅིག་འདི་ཀོ་ལོ་ར་ཌོ་ལ་འཛིང་དུས་ད་ག་རང་འདི་སྐད་ཆ་བཤད། སྐད་ཆ་འདི་གྲས་ཐེངས་གཉིས་གསུམ་བཤད་པ་ཞིག་འདུག་ཨ་མི་རི་ཀའི་ནང་བཤད་ཤག་གློ་བའི་སྐོར། རྒྱ་མིས་ཐེངས་ཁ་ཤས་ཅིག་ང་ཚོ་བོད་པའི་སྐོར་འདི་འདྲ་བཤད་ཤག་རེད་པ། བྱས་ཙང་ད་འདི་ལས་མང་ང་ཏན་ཏན་ཡོད་ཀྱི་རེད། ང་ཞུ་ཐུབ་ཡ་དེ་ག་ཞིག་གི་མེད་རེད་པ། བྱས་ནས། ད་ང་བ་དེ་ནས་ད་དེའི་ཐོག་གནས་ཚུལ་དེ་བོད་པའི་ཐོག་ང་ཚོ་ད་ག་དེ་དུས་རྒྱ་མིས་དམར་གསོད་བཏང་བྱེད་དུས། ང་ཚོ་ད་གསུམ་བཅུའི་དུས་ཆེན་རྗེས་ལ། 59 རྗེས་ལ་ང་ཚོ་རྒྱ་གར་ལ་ཡོང་དུས་རེད་པ། གནས་ཚུལ་དེ་ཚོ་མང་པོ་ཅིག་ང་ཚོ་དང་པོ་ཞུ་ས་དེ་International Commission of Jurists ཟེར་ཅིག་ཡོད་རེད། འཛམ་གླིང་གི་ཁྲིམས་དཔོན་དང་ཁྲིམས་རྩོད་པ་གི་ཚོགས་ཆུང་གནད་འགག་ཆེ་ཞིག་བཙུགས་ཡོད་རེད། ཇི་ནི་ཝ་ནས། བྱས་ཙང་ཇི་ནི་ཝ་འཛམ་གླིང་ཁྲིམས་ཁང་ནས་རེད་པ། ཁོ་ཚོས་བོད་པའི་ཐོག་ལ་59 རང་གི་ཕྱི་ཟླ་དྲུག་པའི་ཚེས་24 ལ་ཁོ་ཚོས་དེབ་ཞིག་བཏོན་པ་རེད། ད་དེབ་དེ་དེང་སང་ཡང་རག་ཁག་པོ་ཞེ་དྲག་རེད། རྙིང་པ་ཞེ་དྲག་རེད། བྱས་ཙང་ད་བཟོ་ལྟ་དེ་ཡག་པོ་ཟེར་མཁན་མེད་རེད་པ། དེ་འདི་དཔེ་མ་སྲིད་རྩ་ཆེན་པོ་ཞིག་རེད། དེ་དུས་ཁོང་ཚོས་ག་རེ་བྲིས་འདུག་ཟེར་ན། ཁོང་ཚོས་མི་མང་པོ་ཅིག་ལ་སྐད་ཆ་དྲིས་ཡོད་རེད། ད་བོད་པ་བཙན་བྱོལ་ནང་ཡོད་མཁན་གང་ག་ལ་ཁོང་ཚོས་དྲི་བ་དྲིས་བྱས། དེའི་ནང་ཁོང་ཚོས་འདི་བྲིས་ཤག་བོད་ནང་གནས་ཚུལ་བྱུང་བ་འདི་དཔེ་དེ་དམངས་ག་སོ་རེད། ཇེ་ནོ་སའིཌ། མི་རིགས་རྩ་གཏོར་གྱི་ལས་འགུལ་རེད། ལས་འགུལ་ཡིན་པ་མ་ཚད་ཁོ་ཚོས་དེ་འདིའི་ཐོག་ལ་ཁུངས་སྐྱེལ་ཡ་དེ་prima facie case ཏན་ཏན་འདུག་སྔོན་འགྲོ་ཁུངས་སྐྱེལ་ཡ་བཟོ་ཞིག་འདུག་ད་བརྒྱ་ཆ་100 ང་ཚོ་ཁྲིམས་ཁང་ནང་ཅིག་སྐད་ཆ་མ་རེད་པ། བྱས་གནས་ཚུལ་དེ་ཚོ་སྒྲུག་དུས། The acts of genocide have been committed in Tibet by the Chinese communists བྱས་ཁོ་ཚོ་གསལ་པོ་འདུག་བྱས་ཙང་59 རང་ནས་བོད་ནང་ལ་ཇེ་ནོ་སའིཌ་བྱུང་བའི་སྔོན་འགྲོའི་ང་རང་ཚོའི་པུ་རུཕ་བཟོ་ཅིག་ཏན་ཏན་ཡོད་པ་དེ་ཁོ་ཚོའི་ཕྱག་དེབ་འདིའི་ནང་ལ་རྦད་དེ་ཡོད་རེད། དེབ་འདི་ད་པར་རུ་ཅིག་བོད་པའི་ནང་དར་པོ་ཞེ་དྲག་རེད། དེང་སང་རྒྱུན་རག་གི་མི་འདུག་འདི་ང་རའི་ཀོ་པི་ཅིག་ཡིན་རེད་པ། བྱས་ཙང་། ད་རྣམ་པ་ཚོ་ཁ་ཤས་ཀྱིས་གཅིག་བྱས་ན་རྩོད་པ་སྐྱོན་གྱི། ད་འདི་ཚོ་ཕྲན་སྔས་མའི་སྐད་ཆ་རེད་པ། ལོ་50 60་ཕྱིན་ཚར་བ་རེད། ད་འདི་ཇེ་ནོ་སའིཌ་གི་སྐད་ཆ་དེ་ཡང་བསྐྱར་བླངས་ནས་ཆོ་ག་རེ་ཡོད་རེད་ཟེར་ཡ་ཅིག་བཀའ་མོལ་སུ་འདྲ་ཡོང་སྲིད་ཀྱི་རེད་པ། བྱས་འདིའི་ཐོག་ལ་ངས་ཞུ་དགོས་བྱུང་ན། ཇེ་ནོ་སའིཌ་ཟེར་ཡ། མི་རིགས་རྩ་གཏོར་ཟེར་ཡ་དེ་ལ་cutting off point ཡོད་མ་རེད། ད་སྐད་ཆ་རྙིང་པ་དང་གསར་པའི་སྐད་ཆ་ཡོད་མ་རེད། གཅིག་བྱུང་ཚར་ན་དེ་བྱུང་བ་རེད། ཁ་མཆུ་དེ་ཡོད་རེད། ཁྲིམས་ཁང་ནང་འཛམ་གླིང་ཁྲིམས་ཁང་ནང་བསྐྱལ་ཐུབ་ཡ་ཡོད་རེད། དཔེ་བཞག་ན་ད་དེ་Armenian genocide། ཨར་མེ་ནི་ཡ་ལ་ད་ཏུར་ཀི་གི་མི་མང་པོ་ཞེ་པོ་ཅིག་བསད་པ་རེད། ད་དེ་ས་ཡ་གཅིག་དང་ཕྱེད་ཀ་ཙམ་བསད་པ་རེད། འདིའི་འདིར་ད་ལོ་100 ཉེ་བ་རེད་ད། བྱས་ནས་ཧན་ཏེ་འདིའི་སྐད་ཆ་འདི་ཚར་ཡོད་མ་རེད། ཨར་མེ་ནི་ཡ་མི་མང་ཚོས་ཧན་ཏེ་ཏུར་ཀི་ལ་ཁོ་ཚོས་ཁ་མཆུ་ཅིག་བཞག་ཡོད་རེད། སྐད་ཆ་འདི་ཤུགས་ཆེན་པོ་འདུག་བ། འཛམ་བུ་གླིང་ནང་འདིའི་ཐོག་རྩོད་པ་ཡོད་རེད། དཔེ་བཞག་ན་ཧན་ཏེ་ཇུའུ་མི་རིགས་བསད་པ་ཅིག་ཡོད་རེད་པ། ཧིޓ་ལར་ཁོང་ཚོས། ད་འདི་ལོ་ག་ཚོད་ཕྱིན་པ་རེད། ལོ་80་ཕྱིན་ཚར་བ་རེད། བྱས་ནས་ཧན་ཏེ་འདི་སྐད་ཆ་འདི་ལབ་ཀྱི་ཡོད། འདིའི་ཐོག་ཁ་མཆུ་ཡོད། འདིའི་ཐོག་མི་ཚོས་བཤད་ཀྱི་ཡོད། འདིའི་ཐོག་རྩོམ་བྲིས་ཀྱི་ཡོད། འདིའི་ཐོག་ཧན་ཏེ་ཅིག་ག་ཚོད་རེད། འཇར་མན་གྱི་ཧན་ཏེ་གཞུང་ཡིན་ན་རེད། མི་མང་ཡིན་ན་འདི་སེམས་པའི་ནང་འཁྱེར་བྱས་ཁོ་ཚོ་དཔེ་ཅིག་ངོ་ཚ་ཡ་ཅིག་ཧན་ཏེ་ངོ་ཚ་ཡ་ཅིག་གནས་ཚུལ་འདི་འདྲ་བྱུང་། བྱས་ཙང་འདི་བོད་པའི་འདི་ང་ཚོས་ད་རྙིང་པ་རེད་གསུང་ཡ་མ། ང་ཚོ་དེ་ལོ་50 60་མ་གཏོགས་ཕྱིན་ཡ་ཡོད་མ་རེད་པ། གནས་ཚུལ་ཚར་ཡ་མ་རེད། གཞི་ནས་བླང་དགོས་ཡ་གནད་འགག་ཆེན་པོ་ཞེ་པོ་ཞིག་རེད་པ། བྱས་ཙང་། ད་ང་ཚོས་མི་བསད་པ་དང་ང་ཚོ་བཅོམ་པ་དེ་ཚོ་སྐད་ཆ་གཅིག་པོ་ཟེར་ག་ཚོད་རེད། མི་བསད་པ་གཏོར་བཤིག་བཏང་པ་དེ་ཚོ་སྐད་ཆ་གཅིག་པོ་མེད་པ་བྱས། ང་རང་ཚོའི་ཅིག་ག་ཚོད་རེད། ཅིག་ག་ཚོད་རིག་གནས། ང་ཚོའི་སྐད་ཡིག་ང་རང་ཚོའི་ཆོས། ང་རང་ཚོའི་ད་ག་ཚོད་རེད། བོད་ལ་ག་རེ་ཡོད་མང་པོ་ཅིག་རྒྱ་མིས་ད་རིག་གནས་གསར་བརྗེ་ད་འདི་སྔོན་ནས་ཅིག་གཏོར་བཤིག་བཏང་པ་དེ་ཚོ་གང་གས་གཏོར། དེ་ཚོ་ཇེ་ནོ་སའིཌ་ཁོངས་ལ་ཏན་ཏན་འགྲོ་གི་ཡོད་རེད། དེའི་ནང་ནས་ཁ་ཤས་ཀྱིས་འདི་གསུངས་འདུག་བོད་ནང་ནས་ད་ཅིག་སྐད་ཆ་འདི་ཏོག་ཙམ་ག་ཚོད་རེད། ཆུང་རུ་བཏང་ན་བྱས། Cultural genocide ཅེས་གསུངས་འདུག་ད་ག་ཚོད་རེད། རིག་གནས་གཅིག་པོ་ལ་ང་ཚོ་རྒྱ་མིས་གཏོར་བཤིག་བཏང་འདུག་ཟེར་ཅིག་དེ་རྩ་བ་རང་ནས་མ་རེད། Cultural Genocide ཟེར་མཁན་ཚིག་འདི་འདྲ་ཡོད་མ་རེད། ད་ཁ་ཤས་རྩོམ་གནང་བ་རེད་མ་གཏོགས་དངོས་ཡོད་གནས་ཚུལ་Genocide ཟེར་འདི་མི་རིགས་རྩ་གཏོར་རེད་མ་གཏོགས་རིག་གནས་རྩ་གཏོར་མ་རེད། རིག་གནས་རྩ་གཏོར་བཏང་ཡག་དེ་མི་རིགས་རྩ་གཏོར་བཏང་ཡག་གི་ལག་ཆ་ཅིག་རེད། མི་རིགས་རྩ་གཏོར་བཏང་ཡག་ལས་ཁོ་ཚོས་རིག་གནས་རྩ་གཏོར་དང་སྐད་ཡིག་རྩ་གཏོར་བཏང་དུས་ཨེ་ནི་མི་རིགས་དེ་རྩ་གཏོར་འགྲོ་ཡག་གི་ཁོ་ཚོས་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། བྱས་འདི་ཡང་ངས་བསམ་ན་ཡིན་གཅིག་མིན་གཅིག་ང་རང་ཚོས་དགོངས་པ་བཞེས་དགོས་པ་ཅིག་གལ་ཆེན་པོ་ཞེ་པོ་ཅིག་བསམ། འདི་ནང་ནས་སྐད་ཡིག་ཐོག་ལ་ད་འདི་ད་ངས་ཞེ་དྲག་ཞུ་དགོས་ཡ་མི་འདུག་ད་འདི་བར་དུ་ཅིག་ལ་ཁ་སང་རིག་གནས་གསར་བརྗེ་ས་སྒང་ལ་བོད་ཡིག་སྐོར་བསླབ་ཆོག་གི་ཡོད་མ་རེད། བོད་སྐད་རྒྱབ་ཆོག་གི་ཡོད་མ་རེད་གསུང་གི་ཨ་མདོ་ཞིག་ད་ལ་བོད་བར་དུ་ཅིག་ལ་ལོ་10་ཅིག་བོད་ཡིག་དང་བོད་སྐད་སྐོར་བོད་ནང་ནས་ཡལ་ཡ་རང་གི་མཚམས་སླེབས་ཡོད། ད་བྱས་ནས་ད་ག་ཚོད་རིག་གནས་གསར་བརྗེ་ཚར་ནས་རྒྱ་ནག་ནང་ཏེང་ཞའོ་ཕིང་ཡོང་ནས་སྲིད་བྱུས་གུ་ཡངས་བཏང་བ་རེད། གང་ག་བཀྲ་ཤིས་བདེ་ལེགས་རེད་ཟེར་མ་རེད། འདིའི་གཞུག་གུ་ལ་རྒྱ་མི་ཡང་ད་བོད་པའི་ནང་ལ་སོ་སོའི་སྐད་ཡིག་སློབ་སྦྱོང་བྱེད་ཡག་གི་འདི་བཀག་ཡག་ཐེངས་མང་པོ་གནང་རེད། གསལ་པོ་གཅིག་གང་ལྟར་རྣམ་པ་ཚོ་དྲན་གནང་གི་རེད། 2010་ལ་ཡིན་པ། རེབ་གོང་དུ་བ་སློབ་ཕྲུག་མང་པོ་གཅིག་གིས་བང་བསྒྲིགས་མར་ཐོན་བྱས་ངོ་རྒོལ་བྱས་བྱས་ར། མི་རིགས་འདྲ་མཉམ་སྐད་རིགས་རང་དབང་། རྒྱ་ནག་དང་འདི་ག་ཚོད་རེད། རྒྱ་མི་དང་བོད་པ་མི་རིགས་འདྲ་མཉམ་ཡིན་ནའི་སྐད་རིགས་རང་དབང་དགོས་འདུག་ཁོང་ཚོ་ལ། ཁོང་ཚོ་ལ་བོད་སྐད་བསླབ་ཡག་དང་བོད་ཡིག་བསླབ་ཡག་གི་གོ་སྐབས་འདི་རྒྱ་ནག་གཞུང་མེད་པ་བཟོས་སོང་། བྱས་ཙང་འདི་རེབ་གོང་གཅིག་པོ་མ་རེད། 2010་ལ་ད་ཆབ་ཆ་ལ་ཆབ་ཆ་ལ་ད་སྤུ་གུ་500 600 སྟོང་ཕྲག་ཙམ་ཅན་ཐོན་ཤག་པེད་ཡར་མར་གྲོང་ཁྱེར་ནང་ཕྱིན། པེ་ཅིང་ལ་ཡིན་པ་རྣམ་པ་ཚོས་གསན་ཏན་ཏན་དེ་དུས་ཀྱི་བི་ཌི་ཡོ་གཟིགས་ཡོད། དེ་དུས་Radio Free Asia ནས་བཏོན་སོང་། དེ་ཚོའི་ནང་ལས་པེ་ཅིང་རང་ལ་སློབ་གྲྭ་ཚོ་ཡ་འདི་རེད། པེ་ཅིང་གི་ད་ག་ས་མཐོ་རིམ་སློབ་གྲྭ་ནང་བོད་པའི་སློབ་ཕྲུག་ཡོད་མཁན་དེ་ཚོ་མང་པོ་ཅིག་ས་ལ་མར་བསྡད་བྱས་ངོ་རྒོལ་བྱས་སོང་། བྱས་དེ་དུས་ནས་ང་ཚོ་སྐད་ཡིག་བཀག་ཡག་གི་ཅིག་བྱས་ཡོད། བྱས་རྒྱ་མི་ཡང་མཁས་པོ་རེད་བ། མཚམས་མཚམས་འདི་ལ་ཕྱི་རྒྱལ་དོ་སྣང་བྱེད་ཀྱི་འདུག་བསམ་རྒྱབ་བཤིག་རྒྱབ་བྱས། ཁོང་ཚོས་འདི་བྱས་ཡོད་རེད། དཔེ་རུ་བྱས་ཡོད་རེད། གོམ་པ་གཉིས་མདུན་ལ་རྒྱབ་ཡག་གི་དོན་དག་ལ་མཚམས་མཚམས་གོམ་པ་གཅིག་རྒྱབ་ལ་རྒྱབ་དགོས་རེད། རྒྱབ་བཤིག་ཅིག་རྒྱབ་ཡིན་ནའི་འདི་མ་རེད། དཔེ་ཙང་ཕྱིར་འཐེན་བྱས་ཡོད་མ་རེད། འདི་ལས་ལྷག་ག་ཅིག་ཤུགས་རྒྱབ་ཡག་ཁོང་ཚོའི་སྲིད་བྱུས་ཅིག་རེད་ཟེར་ཡག་ཅིག་ཁོང་ཚོས་རྒྱ་མི་ཡིན་ནའི་ཤེས་ཡོད། བྱས་ཙང་ད་སྐད་ཡིག་གཅིག་པོ་ཐོག་ལ་ཞུ་དགོས་བྱུང་ནའི་ད་འདི་རྫོགས་ཡག་གང་ཡང་ཡོད་མ་རེད། བྱས་ཙང་ངས་མཐའ་མ་དེ་གཅིག་ཞུས་ན་བསམ་གི། བོད་ནང་ལ་རྒྱ་མིས་ད་ལོ་ཁ་ཤས་ཕྱིན་ཡོད་རེད། བོད་པའི་སྤུ་གུ་མང་པོ་ཞེ་པོ་ཅིག་རྒྱ་མིའི་ད་ག་ཚོད་ད་boarding school གཏན་འཇགས་སློབ་གྲྭ་བཙུགས་ཡོད་རེད། དེའི་ནང་བོད་པའི་སྤུ་གུ་མང་པོ་ཅིག་ལོ་ཕལ་ཆེར་6་ནས་ལོ་18་བར་དུ་སྤུ་གུ་མང་པོ་ཅིག་བཅུག་སློབ་གྲྭ་དེ་ཁྱབ་ཆེན་པོ་རེད། ད་ག་ས་ག་ལ་ཁམས་ཨ་མདོ་དབུས་གཙང་མང་པོ་ཅིག་བཙུགས་བྱས་བོད་པའི་སྤུ་གུ་78%་སློབ་གྲྭ་འདི་འདྲ་ནང་བཅུག་འདིའི་ནང་ལ་རྒྱ་ཡིག་གཅིག་པོ་བསླབ། རྒྱ་སྐད་གཅིག་པོ་སྦྱངས། གང་ཐུབ་ཐུབ་ཅིག་སྤུ་གུ་དེ་ཚོ་རྒྱ་མི་བཟོ་ཡག་ཅིག་ཅིག་བྱས་བྱས། འདིའི་ཐོག་ལ་ད་ཡིག་ཆ་ཡག་པོ་ཞེ་པོ་ཅིག་ད་འདི་ང་རང་ཚོ་བཙན་བྱོལ་ནང་ཡོད་མཁན་ཚོགས་པ་Tibet Action Network ཟེར་འདུག་ཁོ་ཚོ་ད་འདི་རེད། བཀྲས་མཐོང་ལྷ་སྒྲོན་ལགས་ཁོང་ཚོའི་གྲས་ཀྱི་སྐུ་ལས་བསྐྱོན་བྱས་འདི་ཁོ་རང་ཚོས་ད་འདིའི་ཐོག་ལ་རི་པོར་ཊི་བཏོན་གནང་ཤག་འདི་དབྱིན་ཇིའི་ནང་དུ་Separated from their families, hidden from the world. ཕ་མ་ནས་ཁ་བྲལ་འཛམ་བུ་གླིང་ནས་སྦས་པ་ཟེར་ཞིག་འདུག་བྱས་ཙང་འདི་2021་སྤྱི་ཟླ་12་བཏོན་གནང་ཤག་འདི་བྱས་ཙང་འདི་དཔེ་མ་སྲིད་པ་གནད་འགག་ཆེན་པོ་རེད། བོད་པ་ཚོས་འདིའི་ཐོག་ལ་ཉམས་ཞིབ་གནང་དགོས་ཡ་ཅིག་རེད། བྱས་ཙང་ཁོང་ཚོའི་གྲས་གང་ལྟར་ཕྱག་ལས་གནང་བ་འདི་ཧ་ལས་ཡ་རེད། ད་འདི་ཞེད་སྣང་ཚ་པོ་ཞེ་པོ་འདུག་ད་ག་ས་ག་ལེ་ག་ལེ་སྤུ་གུ་འདི་ཚོ་གང་ག་རྒྱ་མི་བཟོ་ཡ་རང་གི་ཁོང་ཚོས་ཐབས་ཤེས་རུ་བརྒྱ་ཆ་100་བྱེད་ཀྱི་ཡོད་པ་རེད། བོད་པ་ཚོ་འདིའི་ནང་ནས་ད་འདིའི་ནང་ལ་ད་རི་པོར་ཊི་ནང་ལ་བཀའ་མོལ་གནང་མཁན་དེ་ཚོ་གང་ག་ད་ང་ཚོའི་སྤུ་གུ་ཚོ་གང་ག་རྒྱ་མི་རང་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་ཡ་ཞིག་ཁོང་ཚོས་འདུག་སེ་བཀའ་གནང་གི་འདུག་བྱས་ཙང་ད་འདི་ཛ་དྲག་པོ་ད་ཞེ་པོ་ཅིག་ད་ང་ཚོ་རྒྱ་མི་ཡང་ད་མི་བསད་འཕྲོག་བཅོམ་བྱས་པ་ད་སྐད་ཡིག་ད་གཅིག་པོ་བཀག་པ་ད་གཅིག་པོ་མ་རེད། ལྟོ་བཀག་བཏང་པ་གཅིག་པོ་མ་རེད། ད་འདི་རྦད་ང་རང་ཚོས་ད་ག་ཚོད་རེད། སློབ་གྲྭ་འདི་ཚོ་འགྲོ་སྟངས་འདི་ཚོ་གང་ག་འགྱུར་བ་བཏང་བྱས་སྤུ་གུ་འདི་ཚོ་གང་ག་ད་བོད་པའི་སློབ་ཕྲུག་78%་འདི་ཚོ་གང་ག་འདི་ག་ཚོད་རེད། རྦད་དེ་རྒྱ་མི་བཟོ་ཡག་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནས་ང་ཚོ་འདི་དགོངས་པ་གཅིག་ག་རེ་ཡག་པོ་ཞིག་བཞེས་དགོས་རེད་ཟེར་ན། འདིའི་གྲས་འདི་ད་བོད་པ་གཅིག་པོ་དང་རྒྱ་ནག་གཅིག་པོ་ནང་བྱུང་བ་ཞིག་གནས་ཚུལ་མ་རེད། དཔེ་བཞག་ན་ད་ཨ་མི་རི་ཀའི་ནང་ལ་ཨ་མི་རི་ཀའི་ལོ་པ་Native American འདི་ཚོ་མང་པོ་ཅིག་གི་སྤུ་གུ་དེ་སྤུ་གུ་ཚོའི་ད་ཕ་མའི་ས་ནས་འཕྲོག་བྱས་ཨ་མི་རི་ཀའི་གཞུང་གིས་སྔས་མ་ལོ་100 200་སྔོན་ལ་འཕྲོག་བྱས་ཨ་ནི་ཁོ་རང་ཚོ་ད་གཏན་འཇགས་སློབ་གྲྭ་འདི་འདྲའི་ནང་བཅུག་ དགེ་རྒན་དེ་ཚོ་དབྱིན་ཇི་བྱས། ཡེ་ཤུ་འདི་མང་ཆེ་ཡེ་ཤུ་བླ་མ་ཚོ་འདྲ་རེད། ཕྲུ་གུ་དེ་ཚོ་གང་སོ་སོའི་མི་རིགས། སོ་སོའི་སྐད་དང་གང་ག་བརྗེད་ཡག་ཅིག་ཐབས་ཤེས་ཤུགས་ཆེན་པོ་བྱས། ཕྲུ་གུ་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་འདྲ་བྱས། ཁེ་ན་ཌ་ལ་ད་ག་རང་བྱས་ཡོད། ཁེ་ན་ཌ་གཞུང་ནས་ཕྲུ་གུ་དེ་འདྲ་མང་པོ་ཚོ། འདི་ཉེ་ཆར་རང་ཁེ་ན་ཌ་གཞུང་གིས་དེ་འདྲ་སློབ་གྲྭ་འདི་ཐོག་ལ་ཕྲུ་གུ་སློབ་པ་དང་འདི་Native American དེ་ཚོ་མང་པོ་ཞིག་ཕྲུ་གུ་དེ་ཚོ་སློབ་གྲྭ་འདི་ཚོ་བསྐྱལ་བའི་ལོ་རྒྱུས་དེ་འདྲ་མང་པོ་ཚགས་པར་ནང་ཐོན། ཉེ་ཆར་གཅིག་ནང་ལ་སློབ་གྲྭ་དེ་འདྲ་གཅིག་འོག་ལ་ཕྲུ་གུ་1000ཟེར་གྱི་འདུག་གི་ཧ་ད་སྐུ་ཕུང་ཐོན་ཤག་རྙེད་ཤག་ཟེར་ང་ཧ་ལས་བྱུང་། ཟེར་རྣམ་པ་དེ་གཟིགས་ཀྱིན་Google གནང་བ་ཡིན་ན་Native American schools in Canada and 1000 bodies recovered ཟེར་ཡ་ཅིག་Google གནང་དང་ཏན་ཏན་ཐོན་གྱི་རེད་བ། ཧ་ལས་ཡ་རེད་ཅེས་རེད་ཤག་འདི་གཅིག་པོ་ལུང་པ་འདི་ཚོ་མི་དཀར་པོས་བྱས་པ་འདི་འདྲ་གཅིག་པོ་མ་རེད། ད་ཨོ་སི་ཀྲེ་ལི་ཡ་ནང་ལ་ད་ག་རང་བྱས་རེད། Australian Aborigines དེ་ཚོ་ལུང་པའི་མི། དངོས་གནས་དེ་ཚོའི་སྤུ་གུ་ཆུང་ཆུང་དེ་ཚོ་གང་ག་འཕྲོག་ཕ་མའི་ས་ནས་འཕྲོག་ཁོ་རང་ཚོས་ཡེ་ཤུ་ཆོས་རུ་ཅི་ལབ། ཁོ་རང་ཚོས་ཡེ་ཤུ་དུག་ལོག་རུ་འདྲ་གཡོག་སྤུ་གུ་དེ་ཚོ་གང་ག་ལ་ཨ་ནི་ག་སོ་རེད། ཨིན་ཇི་མ་གཏོགས་རྒྱབ་མ་བཅུག་བྱས། ཨ་ནི་འདི་ག་སོ་རེད། ཕ་མའི་ས་མ་བཏང་བྱས་ཁོ་རང་ཚོ་སོ་སོ་དངོས་གནས་ག་རེ་ཡིན་པ་དེ་སྐད་དང་སོ་སོའི་རིག་གནས་གང་ག་བརྗེད་ཡག་ཅིག་ཁོ་ཚོས་ཤུགས་བརྒྱབ་ཤག་བྱས་ཙང་དགོངས་པ་གཅིག་ག་རེ་བཞེས་པ་ཟེར་ན་ཨོ་སི་ཀྲེ་ལི་ཡ་ལ་སྤུ་གུ་དེ་ཚོ་མཐའ་མ་དེ་དེ་ཚོ་ཨོ་སི་ཀྲེ་ལི་ཡན་གྱི་མི་རིགས་བཟོས་བྱས་འདི་ཚོ་དཔོན་པོ་རུ་འདྲ་བཟོ་ཡག་དང་སློབ་སྦྱོང་ཡག་པོ་སྤྲད་ཡག་མ་རེད། གཡོག་པོ་བྱེད་ཡག་ཨིན་ཇི་ཤེས་ཐུབ་ཞུ་གོ་ཁོ་རང་ཚོ་གཡོག་པོ་ཉར་ཡག་དོན་དག་ལ་ཐབས་ཤེས་བྱས་ཤག་ཙང་བོད་ནང་ཡིན་ནའི་དགོངས་པ་ཅིག་བཞེས་གནང་བ་ཡིན་ན། རྒྱ་ནག་གཞུང་གིས་ང་ཚོ་བོད་པའི་སྤུ་གུ་དེ་ཚོ་གང་ག་རྒྱ་སྐད་བསླབ། རྒྱ་རིགས་དེ་ཚོ་མང་པོ་བསླབ་ཡག་དེ་ཚོ་ག་རེ་ཟེར་ན་ང་ཚོ་ལ་ཡག་ག་བྱས་ནས་རྩ་བ་རང་ནས་མ་རེད། ང་ཚོ་ཁོ་ཚོ་རྒྱ་ནག་གི་འོག་ལ་བསྡད། ང་རང་ཚོ་ཅིག་མཐའ་མ་དེ་རྒྱ་མི་གཡོག་པོ་རུ་ཅིག་དང་ཅིག་ག་སོ་རེད། ད་ག་སོ་ཚེ་གཡོག་སོ་ཅིག་བཞག་ཡག་ཅིག་དང་། དེ་ནས་མཐའ་མ་དེ་མི་རིགས་ཁོ་རྩ་གཏོར་བཏང་ཡག་ཅིག་གི་ངས་བསམ་ཐབས་ཤེས་ཅིག་ཏན་ཏན་བྱེད་ཀྱི་ཡོད་རེད་བསམ་གི། བྱས་ཙང་འདི་དགོངས་པ་འདི་ཅིག་ག་འདི་ང་ཚོ་བཞེས་གནང་དགོས་རེད་བསམ་གི། ག་སེམས་དེ་ངས་ཧ་ད་མགྱོགས་པོ་ཅིག་མང་པོ་ཞུས་པ་ཡིན། ཅེས་འབྲུ་ཐོག་ཐིག་ཐོག་ཐིག་ཐོག་བྱེད་ཀྱི། བྱས་ཙང་ཇེ་ནོ་སའིཌ་ཀྱི་གནས་ཚུལ་དེ་ཚོ་ད་དུང་ཁ་མཆུ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་ཅིག་ངས་ཞུ་ཐུབ་ཡ་མེད། ང་གནས་ཚུལ་མགོ་ཚོས་མེད་པ། ང་རས་ཧ་གོ་མང་པོ་ཅིག་ཞུས་པ་ཡིན། བྱས་ན་ང་རས་ཧ་ད་ག་རེ་བསམ་གི་འདུག་ཟེར་ན་འདི་ཡིན་གཅིག་མིན་གཅིག་ད་ང་རང་ཚོས་དོ་སྣང་ཞིག་གནང་དགོས་ཡ་ཅིག་རེད། འགྲོ་བ་མིའི་ཐོབ་ཐང་ཟེར་མཁན་འདི་ཚོ་གནས་ཚུལ་ཆུང་ཆུང་རེད། གནད་འགག་ཆེན་པོ་དེ་ཞེ་དྲག་རེད་པ། ཁྲིམས་འགལ་ལས་ཀ་བྱེད་འདི་ཚོ་རེད། འགྲོ་བ་མིའི་ཐོབ་ཐང་བཏང་ཡ་མི་ལ་སྤྲད་འདི་འདྲ་བྱེད་ཡ་འདི་ཚོ་ཡག་པོ་རྩ་བ་རང་ནས་མ་རེད། བྱས་འདིའི་ནང་ནས་ཇེ་ནོ་སའིཌ་མི་རིགས་རྩ་གཏོར་བཏང་ཡ་ཟེར་མཁན་དེ་ལས་ཀ་ཚབས་ཆེ་ཤོས་དེ་རེད། ད་འདིའི་ཐོག་ལ་ང་རང་ཚོ་བོད་པ་ཚོ་གསུང་སྐད་སྐྱོན་དགོས་ཡ། འདིའི་ཐོག་ལ་ལས་འགུལ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ང་རང་རེ་བ་དེ་ག་རེ་འདུག་ཟེར་ན། ད་ནས་གསུམ་བཅུའི་དུས་ཆེན་ནས་བྱས་ད་མ་བྱུང་ག་དུས་གོ་སྐབས་ཅིག་བྱུང་ནས། ཤིན་ཅང་ལ་ང་ཚོ་ཇེ་ནོ་སའིཌ་བཏང་བ་ནང་བཞིན་བོད་ལ་བཏང་བ་དེ་ཇེ་ནོ་སའིཌ་བཏང་གི་འདུག་ཟེར་ང་ཚོ་གསུང་སྐད་སྐྱོན་དགོས་ཟེར་བ། Stop the genocide in Xinjiang. Stop the genocide in Tibet ཟེར་ཏེ་ང་ཚོ་སྐད་སྐྱོན་དགོས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྐད་རྒྱབ་པ་གཅིག་པོ་མ་རེད། ང་རང་ཚོ་འདིའི་ཐོག་ཉམས་ཞིབ་གནང་དགོས། འདིའི་ཐོག་ལ་ང་ཚོ་དོ་སྣང་གནང་དགོས། ང་རང་ཡང་ན་ཉམས་ཞིབ་ཁང་འདིའི་ནང་ལ་ད་ཐབས་ཤེས་བྱས་བྱས་བོད་པའི་ནང་ལ་ཁྲིམས་ཐོག་སློབ་སྦྱོང་གནང་མཁན། ཁྲིམས་ཐོག་ཕྱག་ལས་གནང་མཁན་དེ་འདྲ་མང་པོ་ཅིག་གདན་འདྲེན་ཞུས་བྱས། ཏན་ཏན་ང་འདིའི་ཐོག་མཁས་པ་མེད། ང་རྩོམ་པ་པོ་ཞིག་ཡིན་རེད་པ། བྱས་ན་ང་རང་ཡང་ད་ག་འབྲེལ་བ་བྱས་གནས་ཚུལ་མང་པོ་འདུག་རུབ་རུབ་བྱས་ཡོད། བྱས་ན་ཁོང་ཚོ་མཁྱེན་མཁན་ཚོའི་ཐོག་ནས་ང་རང་ཚོས་འདིའི་ཐོག་ལ་རྒྱ་མི་ལ་ག་ཚོད་རེད་ཁ་གཏད་བཅག་ཡ་བྱུང་ན། ད་ང་རང་ཚོས་ཁྲིམས་ཁང་རང་ཅིག་བཙུགས་ཐུབ་ཡ་ཅིག་རྒྱ་ནག་ལ་ང་ཚོ་ལ་མི་རིགས་རྩ་གཏོར་བཏང་ཡག་གི་རྒྱ་མི་ལ་ཉེས་པ་བཏང་ཡག་དང་དེ་ཚོ་ཐད་ང་ཚོ་ལམ་སང་གལ་ཆེ་མ་ཐུབ་ནས་ང་ཚོ་ཁ་མཆུ་དེ་འཛམ་བུ་གླིང་ནང་ང་ཚོ་ཤུགས་ཆེན་པོ་སྟོན་དགོས་ཡ་ཅིག་ངས་བསམ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་རེད་པ། བྱས་ཙང་འདིའི་ཐོག་ལ་ང་རང་ཚོ་གཅིག་པོ་མ་འཛམ་བུ་གླིང་ནང་ལ་ཧ་ད་སྐད་ཆ་དྲང་པོ་བཤད་ན། དེ་ཚོགས་པ་མང་པོ་འདུག་ཨ་མི་རི་ཀའི་ནང་ལ་ཁག་མང་པོ་འདུག་དེ་ཚོའི་གྲས་ནང་ནས་མཁས་པ་དེ་ཚོ་ཁྲིམས་ཐོག་ཕྱག་ལས་གནང་མཁན་མང་པོ་འདུག་ང་ཚོ་ཞུས་པ་ཡིན་ནའི་ཁོང་ཚོས་ཏན་ཏན་ཕྱག་རོགས་གནང་གི་རེད། ཧ་ད་ང་རང་ཚོས་ཧ་ད་པོ་ཏོ་བོད་པའི་ཇེ་ནོ་སའིཌ་ཐོག་ང་རང་ཚོ་རྩ་བ་རང་ནས་མི་རིགས་རྩ་གཏོར་ཐོག་ལ་འཛམ་བུ་གླིང་ཁྱབ་བསྒྲགས་གནང་མི་འདུག་རེད་པ། དེ་དུས་59ལ་ང་ཚོ་ཁོང་ཚོས་དེ་དེབ་དེ་བཏོན་དུས་དེ་དུས་ཇེ་ནོ་སའིཌ་སྐད་ཆ་བཏོན་མ་གཏོགས་པར་རུ་དེ་ནས་རྒྱུན་རང་སྐད་ཆ་ལངས་པ་ག་དུས་ཡིན་ནའི་ད་ཤུགས་ཆེ་ཤོས་དེ་ང་རང་ཚོ་མི་རིགས་ཐོབ་ཐང་དེ་ཅིག་ཡོད་རེད་པ། འདི་ཚོ་གྲས་human rights དང་དེ་འདྲ་ག་མེད་སོང་ནས་གནང་གི། བྱས་ཙང་འདི་རྩ་བ་རང་ནས་ངས་བསམ་ན་སྐྱོ་པོ་ཞེ་དྲག་རེད། ཇེ་ནོ་སའིཌ་གི་ལོ་རྒྱུས་དང་དེབ་མང་པོ་ཅིག་ནང་གཟིགས་པ་ཡིན་ནའི་ཇེ་ནོ་སའིཌ་རི་པོར་ཊི་འཛམ་གླིང་རྒྱལ་ཚོགས་དང་མང་པོ་ཞིག་ནང་ཡོད། བོད་ཀྱི་སྐད་ཆ་རྒྱུན་མི་འདུག་ཨ། ལུང་པ་མང་པོའི་ནང་ཨ་མི་རི་ཀ་ལྷོ་པའི་ནང་ལ་ཇེ་ནོ་སའིཌ་བཏང་ཡོད་པ། ཇུ་ལ་ཇེ་ནོ་སའིཌ་བཏང་ཡོད། ཨར་མེ་ནི་ཡ་ཇེ་ནོ་སའིཌ་བཏང་ཡོད་པ། ཡུཀ་རེན་དང་དེ་ཚོ་ཇེ་ནོ་སའིཌ་བཏང་ཡོད་པའི་གནས་ཚུལ་མང་པོ་ཞིག་འདུག་བོད་སྐོར་རྒྱུན་རང་ཐོན་གྱི་མི་འདུག་བྱས་ཙང་ད་ང་ཚོ་ཡིན་གཅིག་མིན་གཅིག་ཁ་མཆུ་འདི་ང་ཚོ་རྒྱ་མི་ལ་ཤུགས་ཆེན་པོ་ཅིག་རྒྱབ་དགོས་ཡག་གི་གནད་འགག་ཞེ་པོ་ཞིག་འདུག་བྱས་ཙང་། Stop the genocide in Tibet, Stop the genocide in Xinjiang ཞེས་ང་ཚོས་འདི་དགོངས་པ་ཡག་པོ་བཞེས་དགོས་ཡག་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།